ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་མ་འོངས་ལོ་ངོ་བཅུ་ཕྲག་གསུམ་ནས་ལྔ་ཙམ་གྱི་བར་བོད་ཀྱི་དཀའ་རྙོག་མ་སེལ་བར་ལུས་ཚེ། བཙན་བྱོལ་བོད་མི་རྣམས་ལ་དཀའ་ངལ་ག་རེ་ཞིག་འཕྲད་སྲིད་པ་དང་། དམིགས་བསལ་གྱིས་བོད་མིའི་སྒྲིག་འཛུགས་དང་གཞིས་ཆགས་ཁག་ཤེས་རིག་ལྟེ་གནས་ཁག་བཅས་ཀྱིས་གནད་དོན་གང་འདྲ་ཞིག་ལ་གདོང་ལེན་བྱེད་དགོས་སྲིད་པ་དང་། གནད་དོན་དེ་རིགས་སེལ་ཐབས་དང་རེ་བ་ག་རེ་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་འདིའི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་མིའི་དཀའ་ངལ་དང་རེ་བ་ཞེས་པའི་དཔེ་དེབ་ཀྱི་རྩོམ་པ་པོ་དང་། ཨ་རི་བོད་ཀྱི་ཐེབས་རྩའི་ནང་སྤྱི་ཚོགས་ཡར་རྒྱས་ཀྱི་གྲོས་སྟོན་པའི་ལས་ཀ་གནང་བཞིན་པའི་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཡོད། ཚེ་དབང་རིག་འཛིན་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ལགས་སོ། ད་ཚེ་དབང་རིག་འཛིན་ལགས་ཀྱི་དཔེ་དེབ་འདི་ནི་ཕྱི་ཟླ་11་པའི་ཚེས་4་གི་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་རྣམ་གཉིས་སྐུ་མགྲོན་གཙོ་བོར་ཕེབས་ཏེ་དབུ་འབྱེད་གནང་ཡོད་པ་དང་། དཔེ་དེབ་འདི་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་མཉམ་འབྲེལ་ཐོག་འགྲེམས་སྤེལ་བྱས་ཡོད་པ་ཞིག་རེད། ད་ཚེ་དབང་ཕུན་ཚོགས་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་དེབ་འདི་ནི་ད་ལོ་ངོ་30་ནས་ད་ལོ་ངོ་50་གི་རྗེས་སུ་ད་བོད་མིའི་བཙན་བྱོལ་བོད་མིའི་དེ་ཚོ་ཅིག་དཀའ་ངལ་ག་རེ་ཅིག་འཕྲད་སྲིད་ཀྱི་རེད་ཟེར་བ་དེ་གི་སྒང་ཡིན་ཙང་། དང་པོ་ཅིག་དེབ་འདི་འདྲ་ཅིག་འབྲི་ཡ་གི་ཀུན་སློང་འདི་ག་འདྲ་ཅིག་ནས་ཅིག་ཡིན་ན་ག་དུས་ཅིག་ནས་འགོ་ཚུགས་པ་ཡིན་ན། ལགས་སོ། ཐོག་མ་དེ་ཀུན་གླེང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེབ་དེ་བྲིས་དགོས་ཡ་དེ་ག་ཞུ་དགོས་རེད། རྒྱུ་མཚན་ཟེར་ནས་མི་འདུག་ཀུན་སློང་དེ་ག་འདྲས་ཡིན་ཞུས་པ་ཡིན་ན། སྤྱིར་བཏང་གཅིག་གི་སྤྱི་ལོ་1959་ལོ་ལ་ཡ་ང་ཚོ་ཐོག་མ་གཅིག་གི་བཙན་བྱོལ་ཚུགས་ཡོང་དུས་སུ་གཅིག་གི་བསམ་བློའི་ནང་ལོགས་ལ་ཡ་ང་ཚོ་ལོ་འདི་གམ་ཙམ་ཅིག་གི་ག་ཞུ་དགོས་རེད། བཙན་བྱོལ་ནང་ལ་ལྷག་ཡོང་བསམ་བསམ་ཡོད་མ་རེད་པ། ཡིན་ནའི་ང་ཚོ་ད་ཅིག་ད་ལྟ་བར་དུ་བཙན་བྱོལ་ལྷག་བསྡད་ཡོད་རེད་པ། ད་འབྱུང་འགྱུར་མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ག་ཚོད་ལྷག་ཐུབ་རེད་ཅིག་གི་ཞུ་ཐུབ་ཀྱི་མ་རེད། དེ་ལས་ང་ཚོས་ཚོད་དཔག་ཁ་ཤས་བྱེད་ཐུབ་ཀྱི་རེད་པ། དཔེར་ན་ཆ་བཞག་ན་རྒྱ་ནག་ཅིག་ག་ཞུ་དགོས་རེད། རྒྱ་ནག་གི་རྒྱལ་སྤྱིའི་སྟེང་ལ་ཡ་ཅིག་ག་ཞུ་དགོས་རེད། དཔལ་འབྱོར་དང་ཆབ་སྲིད་ཀྱི་ཅིག་གནོན་ཤུགས་ད་ག་ནང་བཞིན་ཅིག་རྒྱ་ནག་འགོ་ཁྲིད་ཚོས་ནས་ཅིག་ག་ཞུ་དགོས་རེད། བོད་ཐོག་ལ་འཛིན་པའི་ཅིག་སྲིད་བྱུས་དང་བཀའ་མོལ་གསུང་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ཅིག་སེམས་པའི་ནང་ལོགས་ལ་ཡ་ཅིག་ད་མགྱོགས་པོ་ཅིག་བོད་ལ་ཕར་ལོག་འགྲོ་ཡ་རག་ཨ་ཡོང་བསམ་བསམ་གྱི་དངངས་སྐྲག་དེ་སྐྱེ་གི་འདུག་ཨང་། ད་ད་ག་ནང་བཞིན་ཅིག་གི་ག་ཞུ་དགོས་རེད། 2008་ལོ་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དེ་དམིགས་བསལ་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་ཕེབས་སོང་། བཀའ་སློབ་དེའི་ནང་ལ་ཡ་གཙོ་བོ་ཅིག་ག་ཞུ་དགོས་རེད། དཔེ་ཅིག་དྲངས་གནང་སོང་། དཔེ་དེ་འདུག་སེ་དྲངས་གནང་སོང་། མགོ་རུས་པ་སྣ་ཡིས་མ་ཚོར་ཟེར་ཅིག་དཔེ་ཅིག་དྲངས་ནས་ཅིག་གི་འདས་པའི་ལོ་30འི་ནང་ལོགས་ལ་ང་ཚོའི་བཙན་བྱོལ་ནང་ལོགས་འཐུས་ཤོར་ག་གམ་ཕྱིན་ཡོད་མེད་དང་། འབྱུང་འགྱུར་གྱི་ལོ་20འི་ནང་ལ་གལ་སྲིད་འཐུས་ཤོར་དེ་མུ་མཐུད་ནས་ཕྱིན་པ་ཡིན་ན་ཨ་ནི་ཅིག་གི་ང་ཚོ་ཅིག་ག་ཞུ་དགོས་རེད། མགོ་ལོག་བརྫི་གི་ཡོད་པའི་བཀའ་སློབ་དེ་འདྲས་ཅིག་ཕེབས་སོང་། ད་ག་ནང་བཞིན་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་ག་རེ་ཕེབས་ཀྱི་འདུག་ཞུས་པ་ན། གྲ་སྒྲིག་འདི་རེ་བ་འདི་བཟང་ས་ལ་རྒྱབ། གྲ་སྒྲིག་འདི་སྡུག་ས་ནས་བྱེད། ད་ག་ནང་བཞིན་ཅིག་ག་ཞུ་དགོས་རེད། བཀའ་སློབ་གཞན་པ་ཅིག་ཡང་ཅིག་བསྟོད་ཡག་འདི་འདྲས་ཡོད་པ་ཡིན་ན་ཕྱི་ལོགས་མིས་བསྟོད་བཅུག་ང་ཚོ་ནང་ལོགས་ལ་འགན་ཡོད་མཁན་དེ་ཚོས་ཅིག་ག་ཞུ་དགོས་རེད། ཞན་ཆ་ཧ་གོ་བའི་ཐོག་ནས་ལས་ཀ་བྱེད་དགོས་རེད། བཀའ་སློབ་འདི་འདྲས་ཕེབས་ཀྱི་འདུག་ཨ། ད་གལ་སྲིད་ང་ཚོ་ཅིག་གི་གྲ་སྒྲིག་འདི་སྡུག་ས་ནས་བྱེད་དགོས་པ་དང་ཅིག་གི་ཞན་ཆ་ཧ་གོ་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་ན་ཅིག་གི་ང་ཚོ་བཙན་བྱོལ་བོད་མི་ཚང་མས་ཅིག་གི་འགན་ཅིག་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན་དེ། སྡུག་ས་དང་ཞན་ཆ་ག་རེ་ཡིན་པ་དེ་ཧ་གོ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་བྱེད་དགོས་རེད་པ། ད་ཅིག་གི་ང་རང་ཡང་ཅིག་གི་དེ་ཅིག་གི་བཙན་བྱོལ་མི་ཅིག་ཡིན་དུས་ཅིག་གི་ང་རས་ཅིག་གི་འཇོན་ཚོད་དཔག་ཚོད་ཀྱི་ཅིག་ད་ཞིབ་འཇུག་འདྲ་པོ་ཅིག་བྱས། ད་གཙོ་བོ་རེ་བ་དེ་ད་མ་སོང་ནས་ཅིག་ག་ཞུ་དགོས་རེད། མི་མང་ཚང་མས་ད་ཅིག་གི་མ་འོངས་པ་ལ་ཡ་ང་ཚོས་ཅིག་གི་ག་ཞུ་དགོས་རེད། མདུན་ལམ་དང་དེ་འདྲའི་ཐོག་ལ་ཡ་ཐུགས་ཁུར་འདྲ་པོ་ཅིག་སྐྱེས་ནས་ཨ་ནི་བཀའ་མོལ་གནང་ཡ་དེ་འདྲ་ཅིག་བྱུང་ན་བསམ་ནས་ཨ་ནི་གཙོ་བོ་ཞིབ་འཇུག་བྱེད་དགོས་ཡ་དེ་རྒྱུ་མཚན་དེ་ཡིན། ལགས་སོ། ཚེ་དབང་ཕུན་ཚོགས་ལགས། ད་བརྗོད་བྱ་ཧ་ཅང་གི་གལ་ཆེན་པོ་རེད། ཡང་གཏིང་ཟབ་པོ་རེད། ད་བརྗོད་བྱ་འདི་དེབ་ཆུང་འདི་ཡིན་ན་བརྗོད་བྱ་གཙོ་བོ་དེ་ཚན་པ་གསུམ་དུ་བགར་འདུག་ཡང་དེབ་འདི་འགྲེམས་སྤེལ་བྱ་དུས་ད་བོད་མིའི་སྒྲིག་འཛུགས་ཀྱི་ནང་གི་ད་ནང་ཚན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་མཉམ་འབྲེལ་གྱིས་འགྲེམས་སྤེལ་བྱས་འདུག་བ། དེ་གི་ག་རེ་མཚོན་གྱི་ཡོད་ན། ཅིག་བོད་མིའི་སྒྲིག་འཛུགས་ཀྱིས་ཁྱེད་འདི་འདྲ་ཞིབ་འཇུག་བྱ་ཡ་ལ་རྒྱབ་སྐྱོར་གནང་ནས། ཁྱོད་འདི་ནང་གི་ཁྱོད་ལྟ་གྲུབ་དེ་ཚོ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དོ་སྣང་དང་ཅིག་མོས་མཐུན་ཡོད་པ་གི་རྟགས་ཅིག་མཚོན་གྱི་ཡོད་ན་མེད་ན། བོད་མིའི་སྒྲིག་འཛུགས་ངོས་ནས་ཅིག་འདིའི་ཐོག་ལ་དོ་སྣང་དང་མོས་མཐུན་ཡོད་པ་མཚོན་གྱི་ཡོད་པ་འདི་ཅིག་ག་ཞུ་དགོས་རེད། ཧང་སང་ཡག་གསལ་པོ་རེད་བསམ་གི། ང་རས་འདུག་ཞིབ་འཇུག་བྱས་ཡོང་དུས་ཅིག་ག་ཞུ་དགོས་རེད། ད་ཞིབ་འཇུག་ནང་ལོགས་ལ་ཡ་ཡིག་ཆ་མང་པོ་ཅིག་དགོས་ཀྱི་ཡོད་རེད་པ། ཅིག་ཡིག་ཆ་མང་པོ་ལྟ་དགོས་ཀྱི་ཡོད་རེད། དེ་འདྲ་ལྟ་ཡ་ལ་ང་རས་ཅིག་ག་ཞུ་དགོས་རེད། ཡ་སྒང་ལ་ཡ་ད་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་བསམ་འཕེལ་ལགས་ལ་ཡ་ཅིག་ཞུ་དུས་ཁོང་རྣམ་ཚོས་ཚང་མས་ཅིག་སྐབས་གོང་མའི་བཀའ་ཤག་འདི་ཅིག་ག་ཞུ་དགོས་རེད། བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པས་ཧང་སང་ཡག་གི་སྲིད་སྐྱོང་གཙོས་པའི་ཅིག་ཚང་མས་ང་ལ་ཡ་ཅིག་ག་ཞུ་དགོས་རེད། ཅིག་ཕྱག་རོགས་གང་མིན་ཚད་གནང་སོང་། ད་ག་ནང་བཞིན་ཅིག་གི་བརྗོད་གཞི་འདི་འདིའི་བཟོ་འདྲ་ཅིག་ཡིན་པ་ཡིན་ནའི་ད་ཅིག་གི་ནམ་རྒྱུན་ནས་འདི་འདྲའི་སྒང་ལ་ཞིབ་འཇུག་བྱེད་དགོས་ཡ་གལ་འགངས་ཡིན་པས་ད་ཅིག་གི་བཀའ་སློབ་དང་མ་སོང་ནས་ཡང་སེ་ཕེབས་ཀྱི་ཡོད་རེད་པ། དེ་འདུག་བལྟས་ན་དབུས་བོད་མིའི་སྒྲིག་འཛུགས་ངོས་ནས་འདི་འདྲའི་ལ་ཐུགས་ཁུར་ཡོད་པ་ད་གསལ་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་དབང་ཕུན་ཚོགས་ལགས། ད་དེབ་འདིའི་ནང་གི་སྡེ་ཚན་དང་པོ་དེ་ད་ག་རེ་འདི་བོད་མིའི་སྒྲིག་འཛུགས་ཀྱི་སྐབས་ལས་དེ་རེད། ད་མ་འོངས་པ་ན་ད་རྒྱལ་བ་རིན་པོ་ཆེ་འཚོ་བཞུགས་མེད་པའི་སྐབས་དེ་ལ་ད་བོད་མིའི་སྒྲིག་འཛུགས་འདི་མུ་མཐུད་དུ་གནས་ཐུབ་ཀྱི་རེད་འམ་མ་རེད། ད་ལྟ་མི་མང་པོ་ཅིག་གིས་དོ་སྣང་བྱ་དགོས་པའི་དོན་དག་ཅིག་ཡིན་ཙང་། ད་དེ་འདྲ་གི་སྐབས་དེ་ལ་ཅིག་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་གཙོ་བོ་དེ་ག་རེ་ཞིག་འཕྲད་སྲིད་ཀྱི་རེད་དགོངས་ཀྱི་འདུག་ད་ཅིག་ག་ཞུ་དགོས་རེད། དྲི་བ་གལ་ཆེན་པོ་འདི་བོད་མིའི་སྒྲིག་འཛུགས་གནས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་ཆོག་མ་རེད་པས། ལོ་མང་པོའི་རྗེས་ལ་ཡ། ད་འདི་ལ་ལྟ་སྟངས་གཙོ་བོ་ར་འདི་ཅིག་ག་ཞུ་དགོས་རེད། གཉིས་ཡོད་རེད་བསམ་གྱི་འདུག་གཅིག་འདི་བོད་མིའི་སྒྲིག་འཛུགས་འདི་ཆབ་སྲིད་ཀྱི་ངོ་བོ་གཅིག་པུ། ཆབ་སྲིད་ཀྱི་ངོ་བོ་ཤུགས་ཆེན་པོ་བྱས་པའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ན། ཡང་འདི་ལ་ཡང་དྲི་བ་ལོགས་ཀ་ཅིག་རེད་བ། ཚོགས་པ་འདི་འདྲས་ཅིག་གནས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར། ད་དེ་ནས་ཡང་དྲི་བ་གཉིས་པ་དེ་ག་རེ་རེད་ཞུས་ན། བོད་མིའི་སྒྲིག་འཛུགས་འདི་ཅིག་ག་ཞུ་དགོས་རེད། བཙན་བྱོལ་ལ་ཡོད་པའི་བོད་རིགས་ཚོས་ཅིག་བོད་མི་ཚོས་ཅིག་ག་ཞུ་དགོས་རེད། བདེ་སྡུག་ལྟ་ཡག་གི་ཚོགས་པ་ཅིག་གི་ངོ་བོ་ལ་འདི་འདྲས་གནས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་དེ་དྲི་བ་གཅིག་རེད། ད་ཆབ་སྲིད་ཀྱི་ངོ་བོ་ཤུགས་ཆེན་པོ་ཡོད་པའི་ཚོགས་པ་ཅིག་ལ་གནས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་དེ་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མ་རེད། དེ་ལས་ཡིན་ནའི་ཅིག་རྟགས་ཁ་ཤས་ཤིག་དཔེར་ན་ཆ་བཞག་ན་2005་ལོ་ལ་ཡ་བལ་ཡུལ་གྱི་ཅིག་ག་ཞུ་དགོས་རེད། ནང་སྲིད་ལས་ཁུངས་ནས་བཀའ་རྒྱ་ཅིག་ཕེབས་ནས། ཨ་ནི་དེ་བལ་ཡུལ་ལ་ཡོད་པའི་ང་ཚོ་ཨ་ད་དེ་བདེ་དོན་ལས་ཁུངས་དང་ཅིག་ག་ཞུ་དགོས་རེད། དོན་གཅོད་ཁང་དེ་གཉིས་སྒོ་བརྒྱབ་བཅུག་པ་རེད་བ། ད་དེ་འདྲའི་འདྲ་བོ་གནད་དོན་བྱུང་ཡོད་རེད་བ། ད་མ་འོངས་པ་དེ་འདྲའི་བྱུང་མ་སྲིད་པ་དེ་འདྲའི་གལ་རེད་མི་འདུག་བ། ད་ད་ག་ནང་བཞིན་ཅིག་ག་ཞུ་དགོས་རེད། ཡང་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་ཡོད་པའི་བོད་པ་དེ་ཚོའི་བདེ་སྡུག་ལྟ་ཡག་ཚོགས་པ་ཅིག་ངོ་བོ་ལ་ཅིག་བཞག་པ་ཡིན་ན་ཡང་དེ་གནས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་ཡ་དེ་ཏིང་ངེ་ཕལ་ཆེར་རྒྱུན་རིང་པོ་གནས་ཀྱི་རེད་བསམ་གྱི་འདུག་ཅིག་ག་ཞུ་དགོས་རེད། ད་ང་ཚོའི་མིང་འདི་དབུས་བོད་མིའི་སྒྲིག་འཛུགས་ལ་ཚུར་བསྒྱུར་དགོས་ཡ་ད་དེ་ཚོ་ཚང་མ་ཅིག་མ་འོངས་པ་ལ་ཡ་གལ་སྲིད་དེ་འདྲས་བྱུང་བ་ཡིན་ན་ཨ་ནི་ཕྱག་ལས་གནང་བདེ་པོ་ཡོང་ཡ་ཆེད་དུ་འདི་འདྲས་གནང་བ་རེད་བ། ད་འདི་ཡིན་དུས་ཅིག་ག་ཞུ་དགོས་རེད། ད་ཡིན་ནའི་གནས་ཐུབ་ཡིན་ནའི་དེ་དྲི་བ་གལ་ཆེ་དེ་ངས་འདི་རེད་བསམ་གྱི་འདུག་ཅིག་ག་ཞུ་དགོས་རེད། ག་གམ་ཚགས་ཚུད་པོ་ཕྱག་ལས་ག་གམ་ཚགས་ཚུད་པོ་གནང་ཐུབ་ཀྱི་རེད་ཟེར་ཡ་ཅིག་མ་རེད་པས། རེད། དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ཚགས་ཚུད་པོ་གི་སྒང་ནས་བཤད་ན་ད་ཅིག་ལས་བྱེད་ཀྱི་སྤུས་ཀ་དང་ཡང་དེ་བཞིན་དུ་ཡང་འཛིན་སྐྱོང་གི་ནུས་འཇོན་དང་ད་མང་པོ་མང་པོ་རྒྱལ་སྤྱིའི་ཁོར་ཡུག་ལ་སོགས་པ་མང་པོ་ཞིག་ཡོད་ཙང་། ད་དང་པོ་དེ་ཚགས་ཚུད་པོ་ད་ད་ལྟ་ཅིག་ཉམས་ཞིབ་བྱས་པ་ཡིན་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་བྱེད་སྟངས་དེ་ཅིག་ཚགས་ཚུད་པོ་ག་ཚོད་ཅིག་ཡོང་གི་འདུག་ད་སྤྱིར་བཏང་ཅིག་ག་ཞུ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་དཀའ་ངལ་འདི་ནང་གཅིག་གཙོ་གཅིག་བལྟས་ཡོང་དུས་འདི་རེད་ཤག་སྒྲིག་འཛུགས་དང་ཚོགས་པ་ག་འདྲས་ཡིན་པ་ཡིན་ན་ཁོ་ལས་ཀ་ཡག་པོ་ཡོང་ཡ་འདི་ལ་གལ་ཆེ་ཤོས་དེ་ག་རེ་རེད་ལབ་ཡིན་ན། ཅིག་ཚོགས་པ་སྒྲིག་འཛུགས་འདིའི་ནང་ལོགས་ལས་བྱེད་དེ་ཚོས་ཅིག་གི་ག་ཞུ་དགོས་རེད། ལས་བྱེད་ལ་རག་ལས་ཀྱི་རེད་བ་ལ། ཚོགས་པ་འདི་ཡག་པོ་ཡོང་ཡ་ཆེད་དུ་ད་ལས་བྱེད་དེ་ཚོ་ལ་ཡ། ད་ལྟའི་ང་རས་འདུག་ཞིབ་འཇུག་དང་དེ་འདྲས་བྱས་པ་ཅིག་ཧ་གོ་དོན་རྟོགས་བྱུང་བ་དེ་ཅིག་ག་རེ་རེད་འདུག་ཞུས་པ་ཡིན་ན། ཅིག་ལས་བྱེད་བདམས་སྟངས་གནང་ཡ་ཅིག་མ་རེད་པས། བདམས་ཡ་ད་ག་ནང་བཞིན་ཅིག་ག་ཞུ་དགོས་རེད། ལས་བྱེད་དེ་ཚོ་བདམས་ཚར་སྐྱོར་དེ་ཚོ་ཉར་ཡ་དེ་ཚོ་དེ་ཅིག་གི་ངས་དཀའ་ངལ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ངས་2005་ནས་15་བར་དུ་ཅིག་ག་ཞུ་དགོས་རེད། ལས་བྱེད་ག་ཚོད་འདང་གི་འདུག་ལོ་གཅིག་ལ། ངས་ལོ་10འི་ནང་ལྟ་དུས་ཆ་སྙོམས། ལོ་10འི་ནང་ལོགས་ལ་ཡ་ལོ་གཅིག་ནང་ལོགས་ལ་རེད་བ་ལ། ལོ་10འི་ནང་བལྟས་ནས་ཆ་སྙོམས་ལོ་གཅིག་ནང་ལས་བྱེད་48་ཅིག་འདང་གི་འདུག་ཨང་། རེད། 48། 48་འདིའི་ནང་ལོགས་ནས་ད་མར་ཐོན་འགྲོ་མཁན་ཅིག་མ་རེད་པས་ལ། 48་འདི་ཟེར་ནས་མི་འདུག་ག་ད་ལོ་གཅིག་ནང་ལ་ད་རྩ་དགོངས་ཞུ་མཁན་ཅིག་རྩ་དགོངས་ཞུ་མཁན་འདི་བརྒྱ་ཆ་འདི་མི་ག་རེ་ཟེར་དགོས་རེད། 48་ནི་མི་20་མར་ཐོན་འགྲོ་གི་འདུག་ཨང་། རེད། མི་20་ཅིག་རྩ་དགོངས་ཞུ་གི་འདུག་ཨང་། ད་འདི་ཆ་སྙོམས་འདྲ་པོ་ཆ་བཞག་པ་ཡིན་ན་ལོ་གཅིག་ལ་མི་བརྒྱ་ཆ་100་ཡར་བླུགས་པ་ཡིན་ན་བརྒྱ་ཆ་41་མར་ཐོན་འགྲོ་གི་ཡོད་རེད་པ་ལ། རེད། རྩ་དགོངས་ཞུས་ནས་ག་འདྲས་བྱས་ནས་ད་འདི་གཅིག་གི་འདི་བརྒྱ་ཆ་དང་མ་སོང་ནས་ཅིག་ག་ཞུ་དགོས་རེད། མཐོ་པོ་ཞེ་པོ་རེད་པ་ལ། ད་ལས་བྱེད་འདི་ག་འདྲས་སེ་ཉར་ཚགས་བྱེད་དགོས་ཀྱི་རེད་ཟེར་ཡ་དེ་ཡང་ཅིག་དྲི་བ་གཞན་པ་ཅིག་དྲི་བ་གཞན་པ་ཅིག་རེད། ད་དཔེར་ན་ཆ་བཞག་ན་ངས་ང་རའི་བསམ་ཚུལ་ཙམ་མ་ཡིན་པའི་ངས་ལས་བྱེད་ཁག་60་ཙམ་ཅིག་ལ་སྐད་ཆ་དྲིས་པ་རེད། ད་གངས་ཅན་སྐྱིད་གཤོངས་ཕྱག་ལས་གནང་བཞུགས་མཁན་གྱི་ལས་བྱེད་ཁག་60་ཙམ་ཅིག་ལ། ཁོ་རང་ཚོས་གསུང་ཡ་ད་སྤྱིར་བཏང་ད་གངས་ཅན་སྐྱིད་གཤོངས་ལ་ལས་བྱེད་500་བརྒལ་ཙམ་ཞིག་འདུག་ཨང་ལ། དབུས་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་མཁན། ད་འདིའི་ནང་ལོགས་ནས་60་ཟེར་དུས་ད་སྤྱིར་བཏང་ད་ཨིན་ཇིའི་ཐོག་ནས་ཞུས་ན་margin of error ཟེར་ཡ་དེ་ཚད་མཐོ་པོ་སླེབས་ཀྱི་ཡོད་རེད། ད་འཕྲུལ་རྫས་ཅིག་མ་རེད་པས། ཡིན་ནའི་རེད། ཅིག་ང་ཚོས་བསམ་ཚུལ་ཅིག་དེ་ནས་ཧ་གོ་ཐུབ་ཡ་བྱུང་གི་རེད། དཔེར་ན་ཆ་བཞག་ན་ཁོ་རང་ཚོས་མང་ཆེ་གི་ད་ངས་དྲི་བ་འདུག་སེ་དྲིས་པ་རེད། ཁྱེད་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཕྱག་ལས་ཅིག་ཡག་པོ་གནང་ཐུབ་ཡ་ཆེད་དུ་ག་རེ་ག་རེ་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་ཁྱེད་རང་ཚོས་གང་འདོད་དེ་བྲིས་གནང་རོགས་གནང་། མིང་དང་དེ་འདྲས་མ་བྲིས་པ། ད་ཁོ་རང་ཚོས་མང་ཤོས་འདི་འདི་རེད་འདུག་ཨང་། ག་རེ་ཞུ་དགོས་རེད། རིམ་པ་མང་པོ་འདུག་དེའི་ནང་ལ་མང་ཤོས་འདི་ཅིག་གི་གསོལ་ཕོགས་འདི་ཡིན་ནའི་ཅིག་ཡར་རྒྱས་གཏང་དགོས་ཡ་ཅིག་བྱས། དང་ཤོས་འདི། གཉིས་པ་འདི་ཨ་ནི་ལས་བྱེད་ཚོ་ལ་ཡིན་ན་ལས་ཤག་གི་དཀའ་ངལ་འདི་ཡང་སེལ་དགོས་ཡ་དེ་གཅིག་གཉིས་པ་འདི་བྱས། གསུམ་པ་འདི་ཅིག་ག་རེ་ཞུ་དགོས་རེད། འདི་སྒྲིག་འཛུགས་དང་དེ་འདྲས་ཅིག་མ་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་less bureaucracy ལབ་ནས་ཅིག་སྒྲིག་འཛུགས་དང་ཅིག་འདི་ནང་ལོགས་ལ་ཉག་ག་ཉོག་ག་ཅིག་མང་པོ་ཡོང་ཡ་ཅིག་མ་རེད་པས། འདི་ཉུང་རུ་འགྲོ་དགོས་ཡ་བྱས། ད་ག་ནང་བཞིན་ཅིག་གི་ཆེད་ལས་པའི་རྣམ་པ་དེ་མང་རུ་འགྲོ་དགོས་ཡ། དེ་ནས་ཁོ་ཚོས་དེ་གསུང་གི་འདུག་ཅིག་ག་རེ་ཞུ་དགོས་རེད། གསར་གཏོད་ཀྱི་ཁོར་ཡུག་དེ་ཚོ་བསྐྲུན་དགོས་ཡ། དེ་ཚོ་ཅིག་གི་ཚོགས་པ་ཅིག་གི་ངོ་བོ་ནས་བཤད་པ་ཡིན་ན་ཅིག་གི་ཧ་ཅང་གི་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ད་ཚེ་དབང་ཕུན་ཚོགས་ལགས་ཁྱེད་གསུངས་ནོ་གི་དེ་ནང་གི་དོན་ཚན་གཙོ་བོ་གཅིག་ད་སྒྲིག་འཛུགས་དེ་ཅིག་ཉག་ག་ཉོག་ག་ཡིན་པ་དེ་ད་ ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་སྒྲུབ་ཐུབ་པ་ཅིག་ཡིན་ཙང་། ད་ད་ལྟ་གི་གནས་སྟངས་ག་འདྲ་ཅིག་ཡིན་ན། ད་ལྟ་གི་གནས་སྟངས་འདིའི་ནང་ན་ཅིག་དབུས་བོད་མིའི་སྒྲིག་འཛུགས་དེ་ཅིག་འཛིན་སྐྱོང་གི་སྡེ་ཚན་དེ་ཆེ་དྲགས་ཡ་གི་སྐྱོན་དེ་འདྲ་མཐོང་གི་ཨེ་ཡོད་ན། དེ་དྲི་བ་དེ་ཡག་པོ་གོ་མ་སོང་། གོ་ནས་གསུངས་ ཅིག་སྒྲིག་འཛུགས་དེ་ཉག་ཉོག་གི་ཡིན་པ་དེའི་སྐོར་ནས་ཅིག་གསུངས་སོང་ང་། ད་དཔེར་ན་ཅིག་བི་ཡུ་རོ་ཀ་རེ་སི་དེ་ཅིག་ཆེ་དྲགས་ཡ། ཅིག་འཛིན་སྐྱོང་གི་ལས་ཁུངས་དེ་ཆེ་དྲགས་ཡ་གི་སྐྱོན་དེ་མཐོང་གི་ཡོད་ན། ཨོ་དེ་ད་ངས་དེ་ཆེ་དྲགས་ཡ་གི་དེ་མཐོང་གི་འདུག་ལ། དཔེར་ན་ཆ་བཞག་པ་ཡིན་ན་ལས་བྱེད་ཅིག་ལ་ཡ་ཅིག་ག་ཞུ་དགོས་རེད། དཔེར་ན་ཅིག་ང་ཚོ་གསར་གཏོད་དེ་འདྲའི་དེ་དེ་སྐུ་ངོ་སྲིད་སྐྱོང་གསར་གཏོད་དེ་གལ་འགངས་ཆེན་པོ་ཞེ་པོ་བརྩི་གི་ཡོད་དུས། གསར་གཏོད་དེ་ད་ཧང་སང་ཡ་གལ་ཆེན་པོ་རེད་བ་ལ། ད་གསར་གཏོད་དེ་ཅིག་སྤྱིར་བཏང་ཅིག་ག་ཞུ་དགོས་རེད། གསར་གཏོད་དེ་བཟོ་ཡ་ལ་ཡ་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་རེད་བ་ལ། གསར་གཏོད་དེ་ད་འཛམ་གླིང་ནང་ལོགས་ལ་ཡ་གསར་གཏོད་ཅིག་མང་ཆེ་ག་ནས་སླེབས་ཀྱི་འདུག་ཅིག་བཟོ་གྲྭ་དང་ཅིག་ག་ཞུ་དགོས་རེད། ཚོགས་པ་དང་དེ་འདྲའི་ནང་སྒྲིག་འཛུགས་དེ་འདྲའི་ནང་གསར་གཏོད་མང་ཆེ་ཅིག་འོག་ནས་ཡར་སླེབས་ཡ་ཅིག་རེད་བ་ལ། ལས་བྱེད་ནས་ལས་བྱེད་དམིགས་བསལ་གྱི་གཞོན་པ་དེ་ཚོ་ནས་ད་འཛམ་གླིང་ནང་ལོགས་ལ་ཅིག་ག་ཞུ་དགོས་རེད། བཟོ་གྲྭ་ཆེན་པོ་ཆེ་རིགས་ཆེ་ཚད་ཚང་མའི་ནང་ལོགས་ལ་ཡ་གསར་གཏོད་དེ་ཚོ་འོག་ནས་ཅིག་གཞོན་པ་དེ་ཚོ་ནས་ཡར་སླེབས་ཀྱི་འདུག་བ་ལ། ད་གསར་གཏོད་དེ་སླེབས་ཡ་ལ་ཁོར་ཡུག་ཞིག་བསྐྲུན་དགོས་ཀྱི་རེད་བ། ད་ལྟའི་ཆ་ལ་ངས་བསམ་བློ་བཏང་དུས་གསར་གཏོད་སླེབས་ཡ་གི་ཁོར་ཡུག་འདི་ངས་ཞེ་དྲག་མི་འདུག་བསམ་གྱི་འདུག་ཅིག་ང་རའི་བསམ་བློ་གཅིག་པོ་མ་རེད། ལས་བྱེད་པས་གསུང་ཡ་ནང་ལོགས་ལ་གསར་གཏོད་ཀྱི་ཁོར་ཡུག་འདི་བསྐྲུན་དགོས་འདུག་ཁོ་ཚོས་ཨིན་ཇིའི་ཐོག་ནས་ངས་འདི་རེད་ལ། Space for Innovation ཟེར་ཡ་དེ། ད་གསར་གཏོད་ཀྱི་ཅིག་ཁོར་ཡུག་འདི་བསྐྲུན་དགོས་ཀྱི་འདུག་ཁོ་རང་ཚོས་འདི་འདྲ་གསུང་གི་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ལས་བྱེད་ཅིག་ག་ཞུ་དགོས་རེད། ལས་བྱེད་ཅིག་གིས་ག་ཞུ་དགོས་རེད་ད། ལས་བྱེད་ཅིག་གིས་དེ་ལས་འཆར་འདྲ་པོ་ཅིག་བསམ་བློ་འཁོར་བ་ཡིན་ན། ད་ཁོ་རང་ནི་ཡང་ཅིག་གི་ཞེད་སྣང་འདྲ་པོ་ཅིག་བྱས་ནས། ད་ངས་ལས་འཆར་འདི་ཡར་གོང་རིམ་ཅིག་བྱས་པ་ཡིན་ན་ཨ་ནི་དེ་ཅིག་ག་འདྲས་འདྲ་པོ་བྱུང་གི་རེད། ཅིག་གོང་རིམ་ནས་ག་རེ་དགོངས་ཀྱི་རེད་བསམ་ནས་ཞེད་སྣང་འདྲ་པོ་ཅིག་ཡོད་མ་རེད་པས། དེ་འདྲས་ཅིག་ད་རེས་ཁ་སང་དེ་འདྲས་མཐོང་ཡ་འདུག་བསམ་གྱི་འདུག་ད་དེ་ཚོ་ཅིག་ག་ཞུ་དགོས་རེད། རང་བཞིན་གྱི་ཅིག་སྒྲིག་འཛུགས་འདི་ཅིག་ག་ཞུ་དགོས་རེད། དེ་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་བི་རོ་ཀ་རེ་སི་བྱེད་ཡ་དེ་ཅིག་ག་ཞུ་དགོས་རེད། ད་ཏོག་ཙམ་ཅིག་མང་དྲགས་ཡ་དེ་འདྲས་མཐོང་གི་འདུག་ད་ང་རང་བསམ་བློ་ག་རེ་འཁོར་གྱི་འདུག་ཞུས་པ་ཡིན་ན། རྒྱུན་དུ་ནས་ཅིག་གི་ང་ཚོ་ཉིན་རེའི་ཕྱག་ལས་གནང་སྟངས་དེ་ཅིག་ག་ཞུ་དགོས་རེད། ཅིག་གཞུང་གཅིག་ཡིན་པའི་ཅིག་གི་རྣམ་པ་འདྲ་བོ་ཅིག་གི་ཕྱག་ལས་ཅིག་གནང་གི་ཡོད་རེད་པ། སྤྱིར་བཏང་ང་ཚོ་ཅིག་དབུས་བོད་མིའི་སྒྲིག་འཛུགས་འདི་ཅིག་ག་ཞུ་དགོས་རེད། བོད་མི་ས་ཡ་6་གི་ཅིག་མངོན་འདོད་མཚོན་མཁན་གྱི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད། དེ་ལས་ཡིན་ནའི་ང་ཚོ་ཉིན་རེའི་ཆ་དེ་ག་ཞུ་དགོས་རེད། ཕྱག་ལས་གནང་སྟངས་འདི་ཅིག་གི་བཟོ་གྲྭ་ལྟ་བུ། ཡང་མིན་ན་བཟོ་གྲྭ་ལྟ་བུ་མ་བྱུང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚགས་ཚུད་པོ་འདི་འདྲའི་ཕྱག་ལས་གནང་མཁན་མང་པོ་ཡོད་རེད་པ། ཁོང་ཚོ་ནང་བཞིན་ཅིག་གནང་མ་ཐུབ་ཡ་དེ་ངའི་རྒྱུ་མཚན་ག་རེ་ཡིན་ན་བསམ་གྱི་འདུག་ལགས་སོ། ཚེ་དབང་ཕུན་ཚོགས་ལགས། ད་ད་རུང་ཁྱེད་གོང་དུ་ངོ་སྤྲོད་ཞུས་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མང་པོ་ཅིག་གིས་ད་བསམ་ཚུལ་བསྡུ་ལེན་བྱས་ནས་ད་བསམ་ཕྱོགས་དེ་ལ་དབྱེ་ཞིབ་བྱས་འདུག་བ། དེ་འདྲ་གི་སྒང་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ནང་གི་ལས་བྱེད་དེ་ཚོ་གི་ད་བོད་ཀྱི་བདེན་མཐའ་གསལ་བའི་ཆེད་དུ་ལས་ཀ་བྱེད་ཡ་གི་སེམས་ཤུགས་དེ་ག་འདྲ་ཞིག་ཆགས་ཀྱི་འདུག་ཅིག་སྔོན་མ་ལས་མར་ཅིག་ལྷུང་ནས་འགྲོ་གི་ཡོད་ཡ་གི་རྟགས་མཚན་ཅིག་མཐོང་གི་ཡོད་ན། ཅིག་མོ་ཊི་ཝེ་ཤན་དེ་ག་འདྲ་ཞིག་ ད་སྤྱིར་བཏང་ཅིག་ག་ཞུ་ལ་རེད། ད་སྤྱིར་བཏང་ཅིག་གི་ཁོང་ཚོས་ཅིག་གི་འདི་རེད་ཤག་ཅིག་ག་ཞུ་དགོས་རེད། དང་པོ་བོད་པའི་འཐབ་རྩོད་ནང་ལོགས་ལ་ཡང་ཁོང་ཚོས་ཅིག་ག་ཞུ་དགོས་རེད། ད་དགའ་ཞེན་དང་སེམས་ཚོར་དང་དེ་འདྲའི་ཐོག་ལ་བཤད་པ་ཡིན་ན་ཧང་སང་ཡ་ཆེན་པོ་རེད་ཤག་བསམ་གྱི་འདུག་ངས་ལས་བྱེད་སྐད་ཆ་དྲིས་ཡོང་དུས། ཁྱེད་རང་ཚོ་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་འདི་ལ་ཡང་ཕྱག་ལས་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་སྐད་ཆ་དྲིས་དུས། རྒྱུ་མཚན་ཆེ་ཤོས་དེ་ཨ་ནི་བོད་མིའི་འཐབ་རྩོད་འདི་ལ་ཡང་ལེགས་སྐྱེས་ཕུལ་ཡ་ཡིན་གསུང་གི་འདུག་ཨ། རེད། ད་དེ་ཚོ་ཡིན་དུས་ཅིག་ག་ཞུ་དགོས་རེད། ཁོ་རང་ཚོའི་སེམས་ཚོར་དེ་ཤུགས་ཆེན་པོ་ཡོད་པ་དེ་ཅིག་གི་ཧང་སང་གསལ་པོ་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་གི་ཕྱག་ལས་གནང་བ་ཡིན་ནའི། ངས་འདི་སྐད་ཆ་དྲིས་དུས་ཕྱག་ལས་གནང་ནས་བོད་འདི་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་དུས་ཅིག་ག་ཞུ་དགོས་རེད། འདོད་མོས་བྱུང་བ་རེད་པས། ད་སེ་ཊི་སི་ཕེག་ཤན་ཅིག་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན། དེ་ཕྱི་ལོགས་དུ་ལྟ་ཡོང་དུས་སེ་ཊི་སི་ཕེག་ཤན་དེ་ཆེན་པོ་བརྒྱ་ཆ་60་70་དེ་བ་ཡོང་གི་འདུག་ད་ཡིན་ནའི་ཅིག་འདོད་མོས་ཆེན་པོ་དེ་ཡོང་དགོས་ཡ་གི་རྒྱུ་མཚན་གཅིག་ག་རེ་ཡོང་སྲིད་ཀྱི་རེད། གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་བོད་པའི་འཐབ་རྩོད་དང་ཅིག་བོད་པའི་ཅིག་ག་ཞུ་དགོས་རེད། ང་ཚོའི་ཅིག་འཐབ་རྩོད་ལ་ཡ་ལེགས་སྐྱེས་ཕུལ་གྱི་ཡོད་བསམ་པའི་བློ་དེ་ཡོད་དུས་ནི་ཅིག་གི་ག་ཞུ་དགོས་རེད། འདོད་བློ་ཁེངས་པོ་ཅིག་ཡོང་གི་ཡོད་རེད་པ། ད་ངས་བསམ་བློ་བཏང་དུས་འདོད་བློ་ཁེངས་པོ་ཡོང་དགོས་ཡ་རྒྱུ་མཚན་གཉིས་པ་དེ་ག་ཞུ་དགོས་རེད། གཅིག་འདི་ཡོང་ན་ཡག་པོ་རེད་བསམ་གྱི་འདུག་ཅིག་ག་ཞུ་དགོས་རེད། ལས་ཀ་གྲུབ་འབྲས་ཐོན་པ་བྱས་ནས་ཡང་འདོད་བློ་ཁེངས་པོ་ཡོང་ཡ་ཅིག་ཡོད་རེད་པ། རེད། ད་འདོད་བློ་ཁེངས་པ་ལས་ཀ་གྲུབ་འབྲས་ཐོན་པ་བྱས་པའི་འདོད་བློ་ཁེངས་པ་ཡོང་ཡ་དེ་ངས་སྤྱིར་བཏང་ཉུང་ཉུང་རེད་ཤག་བསམ་གྱི་འདུག་ད་ཡིན་ནའི་ཅིག་མ་འོངས་པ་ལ་ཡ་ཅིག་ག་ཞུ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་མང་ཆེ་ཅིག་ད་ལྟའི་སློབ་གྲྭ་ཁག་ལ་ཡོད་པའི་ཅིག་ག་ཞུ་དགོས་རེད། བོད་ཕྲུག་དེ་ཚོ་ཆགས་ཡོང་གི་རེད་པ། རེད། ཁོ་ཚོའི་ནང་ལོགས་ལ་ཡ་ཡང་ཅིག་བོད་པའི་ང་ཚོའི་འཐབ་རྩོད་དང་དེ་འདྲའི་སྒང་ལ་བསམ་བློ་ག་གམ་སུ་བལྟས་ཡོང་དུས། ངས་ཁོ་རང་ཚོ་ལ་དྲི་བ་འདི་འདྲས་ཤིག་དྲིས་པ་རེད། ཁྱེད་རང་གིས་སློབ་སྦྱོང་བྱེད་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་སྐད་ཆ་དྲིས་དུས། ད་ཅིག་ག་ཞུ་དགོས་རེད། རྒྱུ་མཚན་གཙོ་བོ་བཞི་ཅིག་བཤད་ཡོང་གི། བཞིའི་ནང་ནས་ཆུང་ཤོས་དེ་འདི་རེད་ཤག་ག་ཞུ་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་དང་བཙན་བྱོལ་སྤྱི་ཚོགས་ལ་ད་ང་ཚོའི་འཐབ་རྩོད་ལ་ལེགས་སྐྱེས་ཕུལ་ཡ་ཡིན་ཟེར་ཡ་ཅིག་ཡོད་མ་རེད་པས། དེ་རྒྱུ་མཚན་ཆུང་ཤོས་དེ་རེད་ཤག་རྒྱུ་མཚན་དང་པོ་འདི་འདྲས་གསུང་གི་འདུག་ད་སྤུ་གུ་དེ་ཚོ་ཅིག་ག་ཞུ་དགོས་རེད། ཆུང་ཆུང་དེ་འདྲས་མ་རེད། འཛིན་གྲྭ་12་ཀྱི་སྤུ་གུ་100་ལ་སྐད་ཆ་དྲིས་པ་རེད། ད་ བཞི་དེ་ཆེ་ཤོས་རེད་མ་རེད། ལྔ་དེ་ཆེ་ཤོས་རེད། གཅིག་ནས་ལྔ་བྱས་ར་གཅིག་དེ་ཉུང་ཤོས། རེད། ད་མང་ཆེ་གིས་ཅིག་ག་ཞུ་དགོས་རེད། ཕ་མའི་བཀའ་སྒྲུབ་ཡ་ཡིན་ཟེར་ཡ་དེ་མང་ཤོས་གཅིག་བྱས། དེ་ནས་རང་མགོ་རང་ཐོན་བྱེད་ཡ་ཡིན་ཟེར་ཡ་དེ་གཉིས་པ་བྱས། དེ་ནས་ལས་ཀ་ཡག་པོ་ཅིག་རག་ཡ་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ཡ་དེ་གསུམ་པ་བྱས། ཨ་ནི་མཐའ་མ་དེ་ཅིག་ག་ཞུ་དགོས་རེད། སྤྱི་ཚོགས་དང་འཐབ་རྩོད་ལ་ལེགས་སྐྱེས་ཕུལ་ཡ་ཆེད་དུ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། ད་དེ་འདྲས་ལ་བལྟས་ཡོང་དུས་ཅིག་ང་ཚོའི་སྤྱིར་བཏང་གི་འཐབ་རྩོད་དང་ང་ཚོའི་བོད་པའི་ཅིག་ག་ཞུ་དགོས་རེད། རྩ་དོན་དེ་ཚོའི་སྒང་ལ་ཡ་སློབ་གྲྭའི་ནང་ལོགས་ནས་ཅིག་ག་ཞུ་དགོས་རེད། དེ་དོ་སྣང་དང་མ་སོང་ནས་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་ཅིག་དེ་ནས་གསལ་པོ་མངོན་གྱི་འདུག་ལགས། ལགས་སོ། ཚེ་རིང་ཕུན་ཚོགས་ལགས། འདི་ཤེས་རིག་སྡེ་ཁག་གི་ད་སློབ་གྲྭ་ཁག་གི་ད་གནས་ཚུལ་ད་ང་རང་གཉིས་ཀྱི་མཐའ་མ་ད་རང་ཡང་ཡང་བསྐྱར་རྒྱས་པ་བྱས་ནས་ད་བགྲོ་གླེང་བྱེད་ཀྱི་ཡིན། ད་དེ་གི་སྔོན་ལ་ད་ད་རུང་ཅིག་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་བསམ་ཚུལ་བསྡུ་ལེན་བྱེད་པའི་སྐབས་སུ་ད་སྐུ་མདུན་ད་འཚོ་བཞུགས་མ་བྱས་པའི་རྗེས་སུ་ད་མུ་མཐུད་དུ་ད་རུང་ཅིག་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་ཡ་གི་དང་འདོད་ཟེར་ན་ཅིག་སེམས་ཤུགས་ད་དེ་འདྲ་མེད་པོ་གི་མེད་ཡ་གི་རྟགས་མཚན་དེ་འདྲ་ཞིག་མཐོང་ཡོད་ས་རེད་པ། ན་རེད། ད་ཅིག་ངས་དྲི་བ་གཅིག་འདི་དྲིས་པ་རེད། ཅིག་གལ་སྲིད་ཅིག་གི་ག་ཞུ་དགོས་རེད། ད་ཅིག་གི་ག་ཞུ་དགོས་རེད། ད་འདི་སྐྱབས་མགོན་རིན་པོ་ཆེ་མེད་པའི་ཅིག་གི་དུས་ཚོད་དུ་བ་ལ་ཡ་ཁྱེད་རང་གིས་མུ་མཐུད་ནས་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་གི་ཡིན་པས་ད་ག་སྐད་ཆ་ཅིག་དྲིས་དུས་མང་ཆེ་གིས་ཅིག་གི་གནང་གི་ཡིན་གསུང་གི་འདུག་དེ་ལས་ད་ཡང་བརྒྱ་ཆ་ཅིག་གི་30་40་ཙམ་ཅིག་གི་ད་ཁ་ཤས་ཀྱིས་བརྒྱ་ཆ་8་ཅིག་གིས་གནང་གི་མེད། བྱེད་ཀྱི་མེད། ཨ་ནི་དེ་ནས་བརྒྱ་ཆ་ཅིག་ག་ཞུ་དགོས་རེད། 30་ཙམ་ཅིག་གིས་ད་འདི་ཧ་གོ་གི་མི་འདུག་ཁོ་རང་ཚོས་དེ་འདྲས་གསུང་གི་འདུག་ཨ། རེད། ད་ཅིག་གི་ཧ་ལམ་འདི་གཉིས་བསྡོམས་ཡོང་ན་བརྒྱ་ཆ་40་ཙམ་ཅིག་མི་དེ་ཚོ་ཅིག་ག་ཞུ་དགོས་རེད། ཕྱག་ལས་གནང་མཁན་ཡང་ད་ང་ལ་ཡ་བསམ་ཤོག་ཕུལ་མཁན་དེ་ཚོ་ཅིག་ག་ཞུ་དགོས་རེད། ད་འདི་ཐེ་ཚོམ་ཅིག་གི་རང་བཞིན་སྒང་གནས་བསྡད་འདུག་ཨ། དེ་ཅིག་ག་ཞུ་དགོས་རེད། ང་ཚོས་བསམ་བློ་བཏང་ཡ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་དབང་ཕུན་ཚོགས་ལགས་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་དེ་ཚོ་བགྲོ་གླེང་བྱེད་པའི་སྐབས་སུ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ན་ད་ལྟ་བཙན་བྱོལ་བོད་མི་མང་པོ་ཅིག་ཡོད་ཙང་། ནུབ་ཕྱོགས་རྒྱལ་ཁབ་ཁག་ནས་བོད་མི་ཁ་ཤས་ཅིག་ད་ཚུར་རྡ་རམ་ས་ལ་ལ་སྐད་བཏང་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་གི་ལས་བྱེད་བྱེད་དགོས་ཡ་གི་དེ་འདྲ་གི་ད་གྲོས་གཞི་ཅིག་བཏོན་འདུག་བ། དེའི་སྐོར་དེ་ལ་ཅིག་ནི་རེད། རྡ་རམ་ས་ལ་ནས་ཉམས་ཞིབ་གནང་མཁན་གཞན་དག་ཚོ་གི་ལྟ་ཚུལ་ག་འདྲ་ཅིག་ཡོང་གི་འདུག་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་པས། ད་སྤྱིར་བཏང་ག་རེ་ཞུ་དགོས་རེད། འདི་དངོས་ཡོད་གནས་ཚུལ་བལྟས་ཡོང་དུས་ཅིག་གི་བོད་པ་ཕྱི་ལོགས་ལ་འགྲོ་མཁན་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་བ། ད་ད་དུང་ལོ་20་30་ནང་འདི་འདྲས་མུ་མཐུད་ནས་འགྲོ་བསྡད་ན་མང་པོ་ཞེ་པོ་ཆགས་ཡ་ཡོང་དུས་ད་ཅིག་གི་ཕར་ཕྱི་རྒྱལ་ལ་བཞུགས་མཁན་མི་རབས་དང་པོ་མི་རབས་གཉིས་པ་དེ་ཚོར་གོ་སྐབས་ཡག་པོ་རག་གི་རེད་བ། སློབ་སྦྱོང་དང་དེ་ཚོའི་གོ་སྐབས་ཡག་པོ་རག་དུས་ཁོ་རང་ཚོ་ཅིག་ག་རེ་ཞུ་དགོས་རེད། ཚུར་ཅིག་གི་ང་ཚོ་དེ་ཕར་ཕྱག་ལས་གནང་ཐུབ་ཡ། ཕྱག་ལས་གནང་ཡ་དང་དེ་ག་ནང་བཞིན་དེ་འདྲའི་ཕྱག་ལས་གནང་ཡ་ཁོར་ཡུག་ད་ལྟ་ག་རེ་ཞུ་དགོས་རེད། ཨིན་ཇིའི་ཐོག་ནས་Tibet Corps ཟེར་ཡ་དེ་ཁོ་རང་བཀའ་ཤག་གིས་དེ་འགོ་བཙུགས་ཡོད་རེད། ད་དེ་འདྲའི་འདྲ་བོ་ཧང་སང་ཡ་གི་ཅིག་ག་རེ་ཞུ་དགོས་རེད། ཡག་པོ་རེད་བ། ད་དེ་འདྲའི་འདྲ་བོ་ཅིག་དེ་འདྲའི་ཤུགས་ཆེ་རུ་གནང་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ཅིག་དེ་འདྲའི་ལ་ཅིག་ག་རེ་ཞུ་དགོས་རེད། ད་མ་འོངས་པ་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་དེ་ད་གྲོགས་པོ་ཁ་ཤས་ཅིག་ལ་ང་ཚོ་ཅིག་ནམ་རྒྱུན་སྐད་ཆ་དེ་འདྲའི་བཤད་དུས་ཁ་ཤས་ཀྱིས་ཅིག་ག་རེ་ཞུ་དགོས་རེད། ད་དེ་ཚོ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། ཁོ་རང་ཚོས་དེ་འདྲའི་གྲོས་དེ་འདྲའི་བཏོན་གྱི་ཡོད། ད་ཡིན་ནའི་ཅིག་དེ་ཅིག་ཡོང་བ་བཟོ་ཡ་ལ་ངས་ཐབས་ཤེས་ཅིག་ཡོད་རེད་ལབ་ན་ཐབས་ཤེས་ཏན་ཏན་ཅིག་ཡོད་རེད་བསམ་གྱི་འདུག་ད་ངས་དེབ་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། ཐབས་ཤེས་ཟེར་ནས་མི་འདུག་ད་ཅིག་བསམ་ཚུལ་དེ་འདྲའི་ཁ་ཤས་ཤིག་མར་དེའི་ནང་ལ་བཀོད་ཡོད། ལགས་སོ། དེ་ནས་ད་ཚེ་དབང་ཕུན་ཚོགས་ལགས། ད་ཚེ་དབང་ཕུན་ཚོགས་ལགས་ཀྱིས་ཉམས་ཞིབ་བྱས་ནས་བྲིས་བཞག་ཡ་གི་བཙན་བྱོལ་བོད་མིའི་དཀའ་ངལ་དང་རེ་བ་ཟེར་གོ་ནོ་དེབ་དེའི་ནང་གི་དོན་ཚན་གཉིས་པ་དེ་ད་གཞིས་ཆགས་ཀྱི་སྐོར་རེད། བཙན་བྱོལ་བོད་མིའི་གཞིས་ཆགས། གཞིས་ཆགས་ལ་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་དེ་གཞིས་ཆགས་སྟོང་པ་དེ་ཆགས་ཡ་ད་རེད་བ། ནི་རེད་ལ། ད་ད་ལྟ་གནས་སྟངས་ག་འདྲ་ད་ཅིག་གི་གཞིས་ཆགས་ལ་རེད། ད་ཅིག་ག་རེ་ཞུ་དགོས་རེད། གཞིས་ཆགས་དེའི་ནང་ལོགས་ལ་ཡ་དཀའ་ངལ་ཆེ་ར་དེ་གཅིག་ད་ཕྱི་ལོགས་ལ་མི་འགྲོ་ཡ་དེ་ག་རེ་ཞུ་དགོས་རེད། ཕྱི་ལོགས་ལ་མི་འགྲོ་ཡ་དེ་རེད་བ་ལ། གཞིས་ཆགས་ག་ལེ་ག་ལེ་གཞིས་ཆགས་ལ་མི་ཅིག་གཞིས་མི་ཉུང་རུ་ཉུང་ཉུང་འགྲོ་ཡ་དེ། ད་2009ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཅིག་ག་རེ་ཞུ་དགོས་རེད། མི་འབོར་ཞིབ་བཤེར་ཞིག་གནང་ཡོད་རེད་ལ། སྙན་ཐོ་ཞིག་བཏོན་ཡོད་རེད། དེའི་ནང་ལོགས་ལ་ཡ་དེ་འདུག་སེ་འཁོད་ཤག་1998ནས་2008བར་དུ་བོད་མི་9306ཅིག་ཨ་ནི་དེ་ག་རེ་ཞུ་དགོས་རེད། རྒྱ་གར་ནས་ཕར་ཕྱི་རྒྱལ་ལ་ཕར་ཕྱིན་བཞག་འཁོད་བཞག་རེད་བ། ད་ཡིན་ནའི་ངས་ཅིག་འདི་འདྲའི་ཐོག་ལ་ཡ་ཕྱག་ལས་གནང་མྱོང་མཁན་ཅིག་འདི་འདྲའི་ཐོག་ལ་ཡ་རྒྱུས་མངའ་ཧ་ཅང་ཡོད་པའི་མི་འདི་འདྲར་ངས་སྐད་ཆ་དྲིས་དུས། ཁོ་རང་ཚོས་འདི་འདྲས་གསུང་གི། ལོ་གཅིག་ལ་ཉུང་ཤོས་མི་3000འགྲོ་གི་འདུག་ལོ་གཅིག་ལ་ཅིག་ག་རེ་ཞུ་དགོས་རེད། རྒྱ་གར་ནས་ཅིག་ཕྱི་རྒྱལ་ལ་འགྲོ་མཁན་མི་3000འགྲོ་གི་འདུག་ད་3000འགྲོ་གི་ཡོད་པ་དེ་ནས་ང་ཚོས་ཚོད་དཔག་བརྒྱབ་ནས་མི་200ཙམ་ཅིག་ཚུར་ལོག་ཡོང་གི་ཡོད་པ་ཡིན་ན། ད་མི་2800ཙམ་ཅིག་ཚུར་ལོག་ཡོང་གི་ཡོད་མ་རེད་བ། ལོ་རྟག་པར་འགྲོ་གི་ཡོད་པ་ང་ཚོས་འདི་ག་རེ་ཞུ་དགོས་རེད། ཚད་བརྒྱབ་པ་ཡིན་ན། ད་ད་2009འི་མི་འབོར་ཞིབ་བཤེར་གྱི་ཐོ་དེའི་ནང་ལ་ཡ་རྒྱ་གར་ནང་ལོགས་ལ་བོད་པ་2009ལ་ཡ་94213ཡོད་རེད་བ། རེད། ད་འདིའི་སྒང་ལ་ཡ་མི་འབོར་འཕེལ་རྒྱས་ཡོང་ཡ་དེ་ཚོ་ཁ་ཤས་ཅིག་དེ་ཚོ་ཚང་མ་བསྡོམས་ཅིག་བྱས་པ་ཡིན་ན། གནས་སྟངས་འདི་2020ལ་གནས་སྟངས་ག་འདྲས་ཆགས་ས་རེད་ཞུས་པ་ཡིན་ན། བཙན་བྱོལ་བོད་མི་བརྒྱ་ཆ་57དེ་ཨ་ནི་ལྷོ་ཨེ་ཤེ་ཡ་ནང་བྱས། རྒྱ་གར་དང་བལ་ཡུལ་དེ་ནང་བཞིན་འབྲུག་ནང་བྱས། 43%་དེ་ཅིག་ག་ཞུ་དགོས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆགས་ཡ་རེད་དེ། དེ་འདྲས་ཆགས་ཡ་རེད་འདུག་ཨ། ད་དེ་ནས་ཅིག་ག་ཞུ་དགོས་རེད། ད་འདི་དང་འབྲེལ་བ་ཡོད་རྒྱུ་ཅིག་དཔེར་ན་ངས་སློབ་ཕྲུག་100་ལ་སྐད་ཆ་དྲིས་ནས་དྲི་བ་འདི་དྲིས་པ་རེད། མ་འོངས་པ་ཁྱེད་རང་ཚོ་སློབ་གྲྭ་ཐོན་ཅིག་སློབ་པ་མཐར་སོན་དེ་ཚོ་བྱུང་ས་ནས་ཅིག་གཞིས་ག་པར་ཆགས་སྙིང་བྲོ་གི་འདུག་སྐད་ཆ་དྲིས་དུས་ད་འདི་ནང་ལ་དང་པ་གཙོ་བོ་བཞི་འདུག་ཕྱི་རྒྱལ་ལ་བསྡད་སྙིང་བྲོ་གི་འདུག་ཡང་བོད་ལ་འགྲོ་སྙིང་བྲོ་གི་འདུག་ཡང་རྒྱ་གར་གྱི་རྒྱལ་ས་ཁག་ལ་དེ་འདྲས་བསྡད་སྙིང་བྲོ་གི་འདུག་ཡང་མིན་ན་གཞིས་ཆགས་ལ་བསྡད་སྙིང་བྲོ་གི་འདུག་ཟེར་མཁན་འདུག་ལྟ་ཡོང་དུས། སློབ་ཕྲུག་དེ་ཚོའི་ནང་ལོགས་ནས་འཛིན་གྲྭ་12ཀྱི་སློབ་ཕྲུག་100་དེ་ཚོའི་ནང་ལོགས་ནས་གཞིས་ཆགས་ལ་བསྡད་ཀྱི་ཡིན་ཟེར་མཁན་དེ་ཉུང་ཤོས་རེད་འདུག་ཨ་ལ། དེ་ཡང་ཅིག་ག་ཞུ་དགོས་རེད། གཞིས་ཆགས་ཀྱི་མི་འབོར་འགྱུར་བ་འགྲོ་ཡ་དེ་ཤུགས་ཆེན་པོ་ཅིག་རེད་ཤག་གནས་ཚུལ། རེད། ད་འདི་ན་བསམ་ཚུལ་དེ་རིང་འདི་ན་ང་བལྟས་ཡ་ན་ད་རུང་བོད་ཀྱི་ནང་ལ་སོང་ནས་བསྡད་མཁན་ལབ་མཁན་མང་པོ་ཞིག་བྱུང་འདུག་ཨ། གོ་གནས་གཅིག་གསུངས་ན་འདུག་གོ་ཅིག་བསམ་ཚུལ་བསྡུ་ལེན་བྱས་པ་འདིའི་ནང་དུ་ད་རི་མོ་འདི་གི་ནང་དུ་བལྟས་པ་ཡིན་ན་ཅིག་བོད་ཀྱི་ནང་ལ་སོང་ནས་བསྡད་མཁན། ཕྱིར་བོད་ལ་ལོག་ནས་བསྡད་མཁན་ཟེར་ཡ་གི་བོད་ཀྱི་དེ་འདྲ་མང་པོ་ཞིག་བྱུང་ཡོད་ས་རེད། ལགས་རེད་ལགས། རེད། དེ་ནས་ད་ང་རང་ཚོ་ཡང་གཞིས་ཆགས་ཀྱི་སྐོར། ད་དེ་ཅིག་གསུངས་གནང་ན། ལགས་རེད། ད་ཅིག་བོད་ལ་བསྡད་ཀྱི་ཡིན། བོད་ལ་བསྡད་ཀྱི་ཡིན་ཟེར་ཡ་དེ་ངས་འདུག་བསམ་བློ་བཏང་ཡོང་དུས། སེམས་ཚོར་གྱི་ཅིག་ཐད་ནས་ཅིག་བཀའ་མོལ་གནང་རྒྱུ་རེད་བསམ་གི། ད་དེའི་ནང་གནད་འགག་དེ་གཞིས་ཆགས་ལ་ཉུང་ཤོས་བསྡད་ཀྱི་ཡིན་ཟེར་ཡ་དེ་དེ་གནད་འགག་རེད་ཤག་ལགས་སོ། ད་ད་རུང་གཞིས་ཆགས་ཀྱི་ནང་གི་ད་བསྡད་མཁན་མི་ཇེ་ཉུང་དུ་འགྲོ་བཞིན་པའི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཡང་ཅིག་ད་བུ་གུ་སྐྱེ་ཡ་གི་ཚད་དེ་ཞེ་པོ་ཅིག་དམའ་རུ་ཕྱིན་ཡོད་ས་རེད། དེ་ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་འདུག་ནི་རེད། ད་ཅིག་སྤྱིར་བཏང་སྤྱི་ཚོགས་ཅིག་ག་ཞུ་དགོས་རེད། མི་དེ་མིའི་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ཡ་མི་འབོར་ཉུང་རུ་འགྲོ་མང་རུ་འགྲོ་ཟེར་ཡ་དེ་ལ་ཅིག་ག་ཞུ་དགོས་རེད། འཕོ་འགྱུར་ཤུགས་ཆེན་པོ་བཏང་ཐུབ་མཁན་གཙོ་བོ་གསུམ་རེད་འདུག་ཨ། གཅིག་དེ་ཕྱི་ལོགས་ལ་དེ་ཨིན་ཇིའི་ཐོག་ནས་ཞུས་པ་ན་མའི་གྷི་རེ་ཤན། མི་ཡར་མར་ཕྱི་ལོགས་ལ་ཕར་ཚུར་འགྲོ་ཡ་དེ་བྱས། གཉིས་པ་དེ་ཨ་ནི་མི་གི་ཚེ་རིང་ཐུང་། གསུམ་པ་དེ་བུད་མེད་ལ་སྤུ་གུ་ག་ཚོད་སྐྱེ་གི་ཡོད་མེད་དེ་ཚོ་གི་སྤྱི་ཚོགས་དེ་མི་འབོར་དེ་དེ་བྱེད་ཀྱི་འདུག་ཨ་ལ། དེ་ཐག་ཆོད་ཡོང་གི་འདུག་ཨ་ལ། ད་ང་ཚོའི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་མི་སྤུ་གུ་སྐྱེ་ཡ་དེ་ཅིག་བུད་མེད་ལ་སྤུ་གུ་སྐྱེ་ཡ་ཅིག་མ་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཕར་ཊི་ལི་ཊི་རེ་ཊི་ཟེར་ཡ་ཅིག་རེད། བུད་མེད་ཅིག་ལ་སྤུ་གུ་སྐྱེ་ཡ། ལོ་ཚད་ཟིན་པའི་བུད་མེད་ཅིག་ལ་སྤུ་གུ་སྐྱེ་ཡ་དེ་ཅིག་ཞེ་པོ་ཅིག་མར་ཆག་བཞག་དཔེར་ན་ཆ་བཞག་ན་1980འི་གཡས་གཡོན་དུ་བ་ལ་ཞིབ་འཇུག་བྱས་པ་དེ་འདྲའི་ནང་ལོགས་ལ། ངས་བྱས་པ་དེ་འདྲའི་ནང་ལོགས་ལ་ཁོ་རང་ཚོས་དེ་འདྲའི་བྲིས་བཞག་སྤུ་གུ་སྐྱེ་ཚད་དེ་བུ་མོ་གཅིག་ལ། བཙན་བྱོལ་ནང་ལ་བུ་མོ་གཅིག་ལ་སྤུ་གུ་སྐྱེ་ཚད་དེ་ལྔ་མ་ཟིན་ཙམ་རེད་བཞག་བཞི་ཚེག་དགུ་ཙམ་བྲིས་བཞག་ད་ཅིག་བུ་མོ་སྤུ་གུ་སྐྱེ་ཡ་ལོ་ཚད་ཡིན་པའི་བུ་མོ་གཅིག་ལ་སྤུ་གུ་ལྔ་ཙམ་སྐྱེ་གི་ཡོད་རེད་པ་ལ། རེད། ད་འདི་90འི་ནང་ལོགས་ལ་ཡ་འདི་ཆག་བཞག་ཨང་ཀི་འདི་མར་སྤུ་གུ་སྐྱེ་ཚད་དེ་གསུམ་ཆག་བཞག་ད་དེ་ནས་2009ལ་ཡ་མི་འབོར་ཞིབ་བཤེར་བྱས་པའི་ཐོ་དེའི་ནང་ལ་སྤུ་གུ་སྐྱེ་ཚད་དེ་བཙན་བྱོལ་ནང་ལ་ཡོད་པའི་བོད་པའི་བུ་མོ་སྤུ་གུ་སྐྱེ་ཡག་ལོ་ཚད་ཡོད་པ་གཅིག་ལ་སྤུ་གུ་1.18། ཆ་སྙོམས་ཀྱི་བརྒྱ་ཆ་དེ་རེད་པ་ལ། 1.18། ད་སྤུ་གུ་གཅིག་ཙམ་ཞིག་མ་གཞི་སྐྱེ་གི་ཡོད་མ་རེད་པ་ལ། ད་འདི་ཧང་སང་ཡག་གི་ཉེན་ཁ་ཚ་པོ་རེད་ཤག་ལོ་མང་པོ་འདུག་འདིའི་སྒང་ལ་རྩིས་བརྒྱབ་པ་ཡིན་ན་ད་གནས་ཚུལ་འདི་འདྲ་ཞིག་འདུག་གཅིག་ག་ཞུ་དགོས་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་Replacement Fertility Rate ཟེར་ཡ་ཅིག་ད་འདི་ག་རེ་ཟེར་གི་འདུག་ཞུས་པ་ཡིན་ན། ད་གུན་ཚབ་བྱེད་ཡ་ཅིག་མ་རེད་པས། རེད། སྤྱི་ཚོགས་གཅིག་ནང་ནས་མི་100་མེད་པ་ཆགས་པ་ཡིན་ན་ཡང་མི་100་ཡར་སླེབས། ཨ་ནི་སྤྱི་ཚོགས་དེ་མི་འབོར་དེ་ཏག་ཏག་མང་རུ་མ་ཕྱིན་ཉུང་རུ་མ་ཕྱིན་ཏག་ཏག་བསྡད་ཡ་ཅིག་རེད་པ་ལ། རེད། ད་རྒྱ་གར་ནང་ལོགས་ལ་ཨེ་ཤེ་ཡ་ནང་ལོགས་ལ་ཡིན་པ་ཡིན་ན་མི་འབོར་གུན་ཚབ་ཀྱི་མི་འབོར་དེ་ད་Replacement Fertility Rate དེ་བུད་མེད་གཅིག་ལ་སྤུ་གུ་ཆ་སྙོམས་ཀྱི་2.3་སྐྱེ་དགོས་རེད། ཁོ་རང་ཚོས་མཁས་པ་དེ་འདྲས་ཀྱིས་དེ་འདྲས་གསུང་གི་འདུག་ཨ། ད་ང་ཚོའི་བོད་པའི་བཙན་བྱོལ་ནང་ལོགས་ལ་ཡ་1.18་ཟེར་དུས་ཧ་ཅང་གི་དམའ་པོ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་འབོར་ལས་ཁུངས་ནས་ཡིན་པ་ཡིན་ནའི་ཁོང་ཚོས་1.13་འོག་ལ་ཡིན་པ་ཡིན་ན་བུད་མེད་ལ་སྤུ་གུ་སྐྱེ་ཡག་གི་ཚད་དེ་ཉེན་ཚབས་ཆེ་བའི་དམའ་པོ་རེད། ཁོ་རང་ཚོས་དེ་གསུང་གི་འདུག་ཨ། ད་འདི་གཅིག་གལ་ཆེན་པོ་དཔེ་རེད་བསམ་གི་འདུག་ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་བོད་རིགས་ད་གཅིག་ག་ཞུ་དགོས་རེད། བརྒྱ་ཆ་3་ཙམ་མ་ཞིག་ཡོད་མ་རེད་པ། རེད། ད་ཡིན་ནའི་བོད་ནང་ལ་བརྒྱ་ཆ་97་དེ་ཁོ་རང་ཚོ་བོད་ནང་ལ་ཡོད་དུས་ད་གཅིག་བོད་ནང་ལོགས་ལ་ཡང་ད་ཡང་གཅིག་མི་འབོར་སྐྱེ་ཚད་དེ་ད་ཉུང་ཉུང་ཆགས་བསྡད་ཡོད་རེད་པ། སྔོན་མ་ནས་རྦད་ཉུང་འགྲོ་རེད་པ། ད་དེ་ལ་ང་ཚོས་ཅིག་ག་ཞུ་དགོས་རེད། མི་རིགས་དེ་ང་ཚོ་བོད་པ་དེ་ཚོས་ཅིག་ག་ཞུ་དགོས་རེད། དེའི་སྒང་ལ་ཐུགས་ཁུར་འདྲ་བོ་ཅིག་མི་རེ་ངོ་རེ་ངོས་ནས་ཐུགས་ཁུར་འདྲ་བོ་ཅིག་མ་གནང་ན་ལོ་མང་པོ་ཅིག་ལ་གལ་སྲིད་དེ་ད་ལྟའི་འགྲོ་སྟངས་དེ་ཅིག་ག་ཞུ་དགོས་རེད། འགྱུར་མེད་ཐོག་ནས་ཅིག་ད་དུང་ཆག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 ་འདུག་འགྲོ་བ་ཡིན་ན་ང་ཚོ་བོད་མི་རིགས་དེ་ཅིག་ག་ཞུ་དགོས་རེད། སྔོན་ནས་མི་ཉུང་ཉུང་རེད་པ་ལ། བོད་མི་རིགས་འདི་གནས་མ་གནས་ཅིག་ལ་ཡང་ཆག་འཇིག་ཅིག་ལ་ཐུག་དུས་འདི་ཧང་སང་གལ་ཆེན་པོ་རེད་ཤག་གནས་ཚུལ་འདི། ལགས་སོ། ཚེ་དབང་ཕུན་ཚོགས་ལགས། ད་ད་རུང་ད་གཞིས་ཆགས་ཀྱི་སྐོར་ནས་ད་མི་དེ་འདྲ་ཇེ་ཉུང་ང་འགྲོ་གི་ཡོད་ཙང་། ད་ཚེ་དབང་ཕུན་ཚོགས་ལགས་ཀྱིས་ཉམས་ཞིབ་གནང་བའི་གོ་རིམ་གྱི་ཁྲོད་དུ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་གཞིས་ཆགས་བསྐྱར་དར་དང་ཡང་ན་བསྐྱར་གསོ་བྱ་ཡག་གི་ཐད་ནས་ད་ཕྱག་ལས་ག་རེ་ག་རེ་ཅིག་གནང་དགོས་ཀྱི་འདུག་ད་ཅིག་ག་ཞུ་དགོས་རེད། ད་ཅིག་ལས་ཀ་གལ་ཆེ་ཤོས་གཅིག་ངས་འདི་རེད་བསམ་གྱི་འདུག་ཅིག་ག་ཞུ་དགོས་རེད། གཞིས་ཆགས་ཁག་ལ་ཡིན་པ་ཡིན་ན། ཅིག་གི་ལས་ཀ་བསྐྲུན་ཡག་ཅིག་མ་རེད་པས། ཕྱག་ལས་བསྐྲུན་ཡག་ཅིག་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་འཚར་ཡོང་གི་ཡོད་རེད་པ། ད་འདིའི་ནང་ལོགས་ལ་ལས་ཀ་བསྐྲུན་ཡག་དེ་གལ་ཆེན་པོ་རེད་བསམ་གྱི། ད་ལས་ཀ་བསྐྲུན་ཡག་ལ་ཐབས་ཤེས་ཡག་ཤོས་ཅིག་ང་ཚོ་ད་རེས་ཁ་སང་དེ་ཚོང་ལས་སྤེལ་ཡག་དེ་རེད་འདུག་ཨ། ཚོང་ལས་སྤེལ་ཡག་དེ་ད་དཔེར་ན་ཆ་བཞག་པ་ཡིན་ན། གཞིས་ཆགས་དེ་ལོ་རེ་རེ་ལ་ཅིག་ག་ཞུ་དགོས་རེད། བོད་ཕྲུག་800་900་ཙམ་ཅིག་ཆ་སྙོམས་དེ་མཐོ་སློབ་ནས་ཐོན་ཡོང་གི་འདུག་ཨ། མཐོ་སློབ་ནས་ཐོན་མཁན་མང་པོ་ཅིག་ད་གཞིས་ཆགས་ལ་ཅིག་ག་ཞུ་དགོས་རེད། ལས་ཀ་གང་ཡང་མེད་དུས་སུ་གཅིག་གིས་བསྡད་ཀྱི་མ་རེད་པ་ལ། ད་གཞིས་ཆགས་ནང་ལོགས་ལ་ང་ཚོས་ཅིག་ཡང་ལས་ཀ་དང་ཅིག་ཚོང་དང་དེ་འདྲས་ཅིག་རྒྱ་སྐྱེད་ར་ཅིག་གནང་ཐུབ་ནས་ནི་ལས་ཀ་དེ་འདྲས་བྱུང་བ་ཡིན་ན། ཅིག་གི་གོ་སྐབས་འདྲ་བོ་གཟིགས་པ་ཡིན་ན་གཞོན་སྐྱེས་དེ་ཚོ་མང་པོ་ཅིག་གིས་ཨ་ནི་ཡང་ཁོ་རང་ཚོ་ཡང་ཅིག་ག་ཞུ་དགོས་རེད། གཞིས་ཆགས་ལ་ཡ་ཅིག་ཁ་ཤས་ཅིག་བསྡད་ཡག་གི་ཅིག་བསམ་བློ་དེ་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ད་ཚང་མ་ཅིག་བསྡད་ཀྱི་རེད་ཞུ་ཐུབ་ཀྱི་མ་རེད། ད་ཅིག་མང་པོ་ཅིག་ད་བེད་ཁོ་རང་འགྲོ་ཡག་སེམས་ཐག་བཅད་ནས་ཁོ་རང་ཐེངས་ང་དེ་འདྲ་ཡོད་རེད། ད་མང་པོ་ཅིག་ཡང་ཐེ་ཚོམ་སྒང་ལ་བཞུགས་ཡོད་དེ་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཡང་ཚོང་རིགས་དང་དེ་འདྲའི་རིགས་ཀྱི་མཐུན་རྐྱེན་གནང་བ་ཡིན་ན་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡང་ད་ཅིག་ག་ཞུ་དགོས་རེད། ཚོང་ལས་སྡེ་ཚན་ཊེཌ་དེ་འདྲའི་གི་ཧང་སང་ཡག་གི་ཕྱག་ལས་གནང་གི་ཡོད་རེད། ད་དེ་ཚོ་ཅིག་ག་ཞུ་དགོས་རེད། མུ་མཐུད་ནས་ཅིག་ག་ཞུ་དགོས་རེད། རྒྱ་སྐྱེད་གནང་ཡག་ད་དེ་འདྲས་གནང་བ་ཡིན་ན་ཨ་ནི་ཅིག་གཞིས་ཆགས་ཅིག་གི་ག་ཞུ་དགོས་རེད། སྲ་བརྟན་རེད། ཧང་སང་ཡག་གི་ངས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཅིག་གི་ཡང་ང་ཚོ་ཅིག་གི་ཚང་མ་ཅིག་དབུས་བོད་མིའི་སྒྲིག་འཛུགས་དེ་ལ་ཅིག་གི་ག་ཞུ་དགོས་རེད། ཡར་ཞུས་མ་བསྡད་པ་བྱས་ང་ཚོ་ཅིག་གི་ག་ཞུ་དགོས་རེད། བཙན་བྱོལ་གྱི་ངོས་ནས་ང་ཚོ་ཅིག་ག་ཞུ་དགོས་རེད། དེ་བ་དེ་སྔའི་གི་ངོས་ནས་ཡང་ཅིག་ག་རེ་ག་རེ་གནང་ཐུབ་ཡག་འདུག་ཅིག་དེ་ཚོ་ཅིག་བསམ་བློ་བཏང་ནས་ད་ཅིག་གི་ད་དཔེར་ན་ཆ་བཞག་ན། ད་དེ་འདོད་རྒུ་གླིང་ལ་ཡང་ཅིག་འདི་འདྲའི་ལས་འཆར་གསར་པ་འདི་འདྲ་ཞིག་སླེབས་ཀྱི་འདུག་ཨང་། ད་ཅིག་ང་ཚོ་ནང་ལོགས་ནས་ཅིག་ག་ཞུ་དགོས་རེད། ང་ཚོ་བོད་རིགས་དེ་ཚོ་ཕྱི་རྒྱལ་ལ་བཞུགས་རྒྱུ་བོད་རིགས་དེ་ཚོས་ཐུགས་ཁུར་གནང་ནས་ཅིག་ལས་གཞི་གསར་པ་འདི་འདྲ་ད་དེ་ཚོ་འདྲ་པོ་ཡིན་ན་ཅིག་གཞིས་ཆགས་ལ་སྲ་བརྟན་ལ་ངས་ཕན་ཞེ་པོ་ཐོགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་དབང་ཕུན་ཚོགས་ལགས་ད་རང་ཉམས་ཞིབ་བྱས་ནས་དེབ་དེའི་ནང་ན་ད་བོད་ནས་གསར་དུ་འབྱོར་མཁན་ཁ་ཤས་ད་ཉུང་ཉུང་ཅིག་ཡོད་ཙང་དེ་ཚོ་ཚང་མ་ཡང་ཅིག་གཞིས་ཆགས་ཀྱི་ནང་གོ་སྒྲིག་བྱ་ཡ་དེའི་སྐོར་ནས་ཡང་ཚན་པ་ཅིག་འདུག་བ། ད་དེ་ལ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་ཉམས་ཞིབ་པ་ཚོས་བསམ་ཚུལ་ག་འདྲ་ཅིག་ཡོང་གི་འདུག་ད་བོད་ནས་གསར་འབྱོར་དེ་ཚོ་གཞིས་ཆགས་གོ་སྒྲིག་བྱས་ན་ག་འདྲ་ཅིག་ནས་གོ་སྒྲིག་བྱ་དགོས་ཀྱི་འདུག་མཐུན་རྐྱེན་ག་རེ་ཅིག་སྦྱར་དགོས་ཀྱི་འདུག་ད་འདི་རེད་ཤག་ད་ལྟའི་ཆ་ལ་ཅིག་གསར་འབྱོར་འདི་གསར་འབྱོར་ཟེར་ནས་མི་འདུག་ད་79 80 90 དེ་བ་2000 དེ་བ་ཕེབས་སྐྱོར་ལོ་ལ་གྲངས་ཀ་ག་ཚོད་ཅིག་ཡོད་རེད་ཟེར་ན་ད་འདི་གསལ་པོ་ཞེ་པོ་ཅིག་ཞུ་ཐུབ་མི་འདུག་ཡིན་ནའི་ད་ཚོད་དཔག་བྱས་པ་ཡིན་ན་200000་ལྷག་ཙམ་ཅིག་ཡོད་ས་རེད་པ། ད་ཁོ་རང་ཚོ་ལ་ཡང་ཅིག་ག་ཞུ་དགོས་རེད། ཁོ་རང་ཚོའི་ཅིག་གི་གལ་ཆེ་ཤོས་དེ་ཁོ་རང་ཚོ་ལ་ཡང་ཅིག་ད་ཅིག་སྡོད་ཁང་དང་མ་སོང་ནས་ཕུལ་དགོས་ཡ་དེ་གལ་ཆེན་པོ་རེད་པ། ད་ཁ་སང་འདི་ག་ཞུ་དགོས་རེད། ཉེ་ཆར་ཅིག་གི་འདི་ལི་ལི་གྲོང་སྡེ་དེ་འདུག་འདི་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསར་འཛུགས་གནང་བ་རེད། ད་འདིའི་ཐོག་ལ་ཡང་བསམ་ཚུལ་ཅིག་གི་ག་རེ་ཞུ་འདོད་བྱུང་ཟེར་ན་བ་ཡིན་ན། ཅིག་གི་ག་ཞུ་དགོས་རེད། གཞིས་ཆགས་དང་མ་སོང་ནས་ཅིག་གསར་འཛུགས་གནང་ཡ་འདི་ད་ཡག་པོ་ཞེ་པོ་རེད་པ། ད་ཡིན་ནའི་འདི་ལས་ཅིག་ཐབས་ཤེས་བཟང་ང་ཅིག་ག་རེ་མཐོང་གི་འདུག་ཞུས་ན། གཞིས་ཆགས་ཁག་མང་པོ་ནང་ལོགས་ལ་ཡ་ད་ང་ཚོ་ཕྱི་ལོགས་ལ་མི་མང་པོ་འགྲོ་དུས་ཁང་པ་སྟོང་པ་མང་པོ་ཆགས་ཡོང་གི་ཡོད་རེད་པ། ཁང་པ་སྟོང་པ་མང་པོ་ཆགས་ཡོང་དུས་ད་ཁང་པ་དེ་ཚོ་ད་ད་རེས་ཅིག་གི་ག་ཞུ་དགོས་རེད། ད་ཡར་ག་འདྲས་བཞེས་ཐུབ་ཀྱི་ཡོད་ན་དེ་ཅིག་གི་ག་ཞུ་དགོས་རེད། དེའི་ཐོག་ལ་ཡ་བསམ་བློ་འདྲ་བོ་ཞིག་བཏང་གནང་ནས་ཁང་པ་དེ་ཚོ་ཡར་བཞེས་ནས་གསར་འབྱོར་ཅིག་གི་ཕྱིས་སུ་སླེབས་རྒྱུ་དེ་ཚོ་ཅིག་གི་ག་ཞུ་དགོས་རེད། གཞིས་ཆགས་དེ་ཚོའི་ནང་ལ་མར་བཏང་ཐུབ་པ་ཡིན་ན། དེའི་ཁེ་ཕན་ག་རེ་བཟོ་ས་རེད་ཞུས་པ་ཡིན་ན། ཅིག་གཞིས་ཆགས་ནང་ལོགས་ལ་ཡོད་བསྡད་རྒྱུ་དེ་ཚོ་ད་ལོ་50 ད་60་མ་ཟིན་ཙམ་གཞིས་ཆགས་ནང་བསྡད་བསྡད་ཡོད་དུས་ཅིག་ག་ཞུ་དགོས་རེད། རང་བཞིན་གྱིས་རྒྱ་གར་གྱི་ལུགས་སྲོལ་དེ་ག་ལེ་ག་ལེ་ཁོ་སྦྱར་ཡོང་ཡ་དེ་ཁོ་དེ་ཆོས་ཉིད་རེད་པ་ལ། རེད། ད་དེ་འདྲ་ཡིན་དུས་ཧོབ་ཏེ་ཁ་ལ་ཅིག་ག་ཞུ་དགོས་རེད། ཡང་བོད་ནས་གསར་དུ་ཕེབས་རྒྱུ་དེ་འདྲ་མང་པོ་ཅིག་ཡང་གཞིས་ཆགས་ཁག་ཅིག་ནང་ལ་ཡ་ཅིག་ག་ཞུ་དགོས་རེད། མཉམ་བསྲེས་འདྲ་བོ་བྱེད་ཐུབ་པ་ཡིན་ན། ཡང་ང་ཚོའི་ཅིག་ག་ཞུ་དགོས་རེད། སོ་སོའི་ང་ཚོའི་ཅིག་ག་ཞུ་དགོས་རེད། ཡུལ་སྲོལ་གོམས་གཤིས་དེ་ཚོ་ཡིན་ནའི་ཡང་སླར་དུ་ཡང་ཅིག་གཞིས་ཆགས་ནང་ལོགས་ལ་ཡང་ཅིག་ག་ཞུ་དགོས་རེད། བསྐྱར་གསོ་བྱེད་ཡ་དེ་འདྲས་ཡིན་ནའི་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ཉན་མཁན་རྣམ་པ་ལ་བར་ནས་ངོ་སྤྲོད་ཞུ་ཕྱིར། དེ་རིང་གི་ང་རང་ཚོའི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་བཙན་བྱོལ་བོད་མིའི་མ་འོངས་པ་གི་དཀའ་ངལ་དང་རེ་བ་གི་ཐད་ནས་ད་བགྲོ་གླེང་བྱ་བཞིན་པ་ཡིན། ང་རང་ཚོ་བརྙན་འཕྲིན་གྱི་སྔུན་ན་ཤར་བཞིན་པའི་ད་ཁ་པར་ཨང་གི་བསྟན་ཡོད། ཁ་པར་འདིའི་སྟེང་ལ་ཁ་པར་བཏང་ང་ཡིན་ན་ང་རང་ཚོ་ཚེ་དབང་རིག་འཛིན་ལགས་དང་ཐད་ཀར་དུ་བཀའ་མོལ་གནང་བ་དང་ཡང་ན་ཡང་སོ་སོ་གི་དྲི་བ་བཏོན་ཆོག་གི་རེད། དེ་ནས་ང་རང་ཚོ་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཚེ་དབང་རིག་འཛིན་ལགས། ད་ཁྱེད་བརྩམས་ཡོད་པའི་དེབ་ཆུང་འདི་གི་ནང་གི་སྡེ་ཚན་གསུམ་པ་དེ་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་ད་བོད་མིའི་སློབ་གྲྭ་ཁག་རེད། ད་སློབ་གྲྭ་ཁག་གི་ནང་གི་སློབ་གྲྭ་གི་གནས་སྟངས་དང་དེ་ནས་བསླབ་འབྲས་ཀྱི་གནས་ཚུལ་དེ་གི་ནི་ད་ཕྲ་ཞིང་ཞིབ་པ་རྒྱས་པ་ཅིག་བཀོད་འདུག་ད་ལྟ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ད་སློབ་གྲྭ་ག་ཚོད་ཅིག་ཡོད་རེད། སློབ་ཕྲུག་ག་ཚོད་ཅིག་ཡོད་ན། ཁོ་རང་ཚོའི་སློབ་སྦྱོང་གི་གནས་སྟངས་ད་ག་ཚོད་ཅིག་ཆགས་ཀྱི་འདུག་རེད། ད་ཅིག་ག་ཞུ་རེད། སློབ་གྲྭ་དང་དེའི་སྐོར་ལ་སྤྱི་བཤད་ཅིག་བྱས་པ་ཡིན་ན་དེ་རེད་ཤག་ད་ལྟའི་ཆ་ནས་ཡང་ཅིག་གི་སློབ་གྲྭ་ཁག་མི་འདྲ་ད་ཅིག་གི་བོད་ཁྱིམ་ཁག་ཡིན་ནའི་རེད། བོད་སློབ་འཛིན་ཚོགས་ཡིན་པ་ཡིན་ནའི་རེད། ད་སྒེར་གྱི་སློབ་གྲྭ་དེ་ཚོ་ཚང་མ་བསྡོམས་ནས་སློབ་གྲྭ་ཁག་74་ཙམ་འདུག་ལ། 74་དེའི་ནང་ལོགས་ལ་ཡང་སློབ་ཕྲུག་གྲངས་2015་ལ་བྱས། 2015་ཐོ་དེ་ངས་བལྟས་པ་རེད། 2015་ནང་ལ་22,273་འདུག་ཨ་ལ། སྤུ་གུ་ཁྱོན་བསྡོམས་པས། ད་དེའི་ནང་ནས་དེ་ཚོ་ཚང་མ་ཡང་བོད་རིགས་ཡིན་པ་ཁྱབ་ཀྱི་མི་འདུག་དེའི་ནང་ནས་བོད་རིགས་དེ་འདི་འདུག 17,336། ད་ ད་འདི་བརྒྱ་ཆ་དག་མ་གསུངས་ནས་བོད་པའི་སློབ་གྲྭ་77ནང་ལ་བོད་རིགས་བརྒྱ་ཆ་ད་ལྟའི་ཆ་ལ་ཡིན་ན་78%འདི་རེད་ཤག་ལ་གནས་སྟངས་འདི། རེད། 78%དེ་བོད་པ་རེད། ད་སློབ་གྲྭ་དེ་ཚོ་གི་ཡང་ཅིག་སློབ་སྦྱོང་གི་ཚད་ད་ཁོ་རང་ཚོ་སི་ཀོར་དེ་རྒྱ་གར་གི་སློབ་གྲྭ་གཞན་དག་དང་བསྡུར་བ་ཡིན་ན་ཅིག་སློབ་སྦྱོང་གི་ཚད་ག་འདྲ་ཞིག་ན་གནས་གི་འདུག་ད་ཅིག་ག་ཞུ་དགོས་རེད། སློབ་སྦྱོང་གི་ཚད་ཟེར་ཡ་དེ་སྤྱིར་བཏང་ཚད་འཛིན་ཁག་པོ་ཞེ་པོ་རེད་བ། ཚད་འཛིན་ཡ་ཅིག་འཛིན་ས་ཡག་པོ་ཅིག་ཡོང་གི་མི་འདུག་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཨིན་ཌི་ཁེ་ཊར་ཟེར་ཡ་དེ་ཡག་པོ་ཅིག་ཡོང་གི་མི་འདུག་ཅིག་ཡིན་ནའི་ལས་སླ་ཤོས་ཅིག་ག་ཞུ་དགོས་རེད། ཡིག་ཚད་ཀྱི་བརྒྱ་ཆ་དེ་ཚད་འཛིན་ས་ལས་སླ་པོ་རེད་བ། རེད། ད་ཡིག་ཚད་བརྒྱ་ཆ་དེ་ང་ཚོས་རྒྱ་གར་སློབ་གྲྭ་དང་ཅིག་བསྡུར་བ་ཡིན་ན། ཡང་ཡིག་ཚད་བརྒྱ་ཆ་ལས་ཡང་ཅིག་འདི་ཡོད་རེད། ག་ཞུ་དགོས་རེད། ཡིག་ཚད་འཁྱོལ་བའི་བརྒྱ་ཆ། པཱས་པར་སེན་ཊེཇ་ཟེར་ཡ་ཡོད་མ་རེད་པས། སློབ་གྲྭ་གཅིག་ནང་ལ་ཕྲུ་གུ་100ཡིག་ཚད་བཏང་གི་ཡོད་ན་དེའི་ནང་ནས་ཕྲུ་གུ་ག་ཚོད་ཡིག་ཚད་འཁྱོལ་འདུག་ཟེར་ཡ་ཡོད་མ་རེད་པས། དེའི་བརྒྱ་ཆ་དེ་2005ལོ་ལ་ཡིན་པ་ཡིན་ན་འདི་རེད་ཤག 91.26་རེད་ཤག་རེད་བ། 2005ལོ་ལ་བོད་པའི་སློབ་གྲྭ་འཛིན་གྲྭ་12ཡིག་ཚད་བཏང་མཁན་ཚང་མའི་ནང་ལོགས་ལ། 2005མ་རེད། དགོངས་དག 2015། རེད། 2015ནང་ལོགས་ལ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ལོན་པའི་བརྒྱ་ཆ་དེ་82རེད་ཤག་ད་ཡིན་ནའི་ཡིག་ཚད་ལོན་པའི་བརྒྱ་ཆ་དེ་ང་ཚོ་གནད་འགག་ཆགས་ཀྱི་མི་འདུག་དཔེར་ན་ཆ་བཞག་ན་ཕྲུ་གུ་གཅིག་33%ལོན་པ་ཡིན་ན་ཁོ་ཡིག་ཚད་ལོན་འགྲོ་གི་ཡོད་རེད་བ་ལ། རེད། དེ་གནད་འགག་ཆགས་ཀྱི་མི་འདུག་ད་གནད་འགག་ག་རེ་ཆགས་ཀྱི་འདུག་ཞུས་ཡིན་ན་ཆ་སྙོམས་ཕྲུ་གུ་ཚང་མས་ཅིག་ག་ཞུ་དགོས་རེད། བརྒྱ་ཆ་དེ་ག་འདྲས་བྱས་འདུག་དེ་གནད་འགག་ཞེ་པོ་རེད་ཤག་ང་ཚོ་སྤྱི་ཚོགས་གཅིག་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་མི་ཁ་ཤས་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ནི་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད་ལབ་ན་ཕལ་ཆེར་དེ་ནོར་ཡིན་ས་རེད། དེ་འགྲོ་གི་ཡོད་ས་མ་རེད། སྤྱི་ཚོགས་འདི་གི་ཆ་སྙོམས་ཀྱི་ཅིག་མི་ཚང་མ་ཡར་རྒྱས་འགྲོ་བ་ཡིན་ན། མི་མང་ཆེ་ཡར་རྒྱས་འགྲོ་བ་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཡོང་གི་རེད་བ། ད་ཆ་སྙོམས་ཀྱི་བརྒྱ་ཆ་དེ་བལྟས་ཡོང་དུས་2015ལ་འདི་རེད་ཤག་འཛིན་གྲྭ་12ཡིག་ཚད་བཏང་མཁན་ཚང་མའི་ཆ་སྙོམས་བརྒྱ་ཆ་དེ་64.34། རེད། ད་64.34ཟེར་དུས་ཧ་ཅང་གི་སྐྱོ་བོ་རེད་ཤག་རྒྱ་གར་གྱི་ལྡི་ལི་དུ་བ་ཅིག་དེ་མཐོ་སློབ་རིམ་པ་གསུམ་པ་ཅིག་ལ་འགྲོ་དགོས་ཡོད་ན་ཡང་75%ཁྱེར་ཟེར་གི་རེད་བ། རེད། ད་འདི་ངས་འདིའི་གཡས་གཡོན་དུ་བ་ད་ལྡི་ལི་དང་དུ་བ་བསྡུར་ཐུབ་ཀྱི་མ་རེད། ད་ང་ཚོ་གཡས་གཡོན་གྱི་ངས་སློབ་གྲྭ་ཁ་ཤས་ཅིག་ལ་ཆ་སྙོམས་ཀྱི་བརྒྱ་ཆ་ག་ཚོད་རེད་འདུག་བལྟས་པ་ཡིན་པ་ལ། རེད། དཔེར་ན་ཆ་བཞག་ན་ཀང་ར་ལ་JNVཟེར་ཡ་སློབ་གྲྭ་ཞིག་འདུག་འཛིན་གྲྭ་12ཀྱི་ཕྲུ་གུ་ཡིག་ཚད་བཏང་མཁན་ཚང་མའི་ཆ་སྙོམས་བརྒྱ་ཆ་འདི་རེད་ཤག 82.2། དེ་ནས་DAVཟེར་ཡ་ཞིག་འདུག་པ་ལམ་པུར་ལ་སློབ་གྲྭ་དེའི་ཆ་སྙོམས་བརྒྱ་ཆ་དེ་80.73རེད་ཤག་ད་ཕྲུ་གུ་ཚང་མའི་ཆ་སྙོམས་ཀྱི་བརྒྱ་ཆ་རེད་ད་ལ། ད་ང་ཚོ་བོད་པའི་སློབ་གྲྭའི་ནང་ལོགས་ལ་ཆ་སྙོམས་བརྒྱ་ཆ་དེ་ཅིག་ཧ་ལམ་ཅིག་ཡང་དེ་64ན་དུས་ཅིག་ད་ལྟ་བར་དུ་64བརྒལ་མྱོང་མི་འདུག་ཅིག་ད་ལྟ་ཟེར་ནས་ད་ངས་2015བར་དུ་བལྟས་པ་རེད་བ། 2015ལ་མཐོ་ཤོས་རེད་ཤག 2015ལ་64རེད་ཤག་སྤྱིར་བཏང་61 62 63 64དེའི་བར་དུ་བསྡད་བསྡད་ཤག་ངས་ལོ་2007ནས་ཅིག་14 15བར་དུ་བལྟས་པ་ཡིན་པ་ལ། དེ་ནས་ཡང་65ཡི་ཁྱོན་ནས་བརྒལ་མི་འདུག་ལ། ལགས་སོ། 60%དང་80%པའི་ཧེ་བག་ཞེ་པོ་ཅིག་ཆེན་པོ་ཅིག་འདུག་ནས་ཚེ་དབང་ཕུན་ཚོགས་ལགས་ད་རུང་ཉམས་ཞིབ་བྱས་པའི་སྒང་དེ་ལ་སློབ་གྲྭ་ཁག་གི་དགེ་རྒན་མང་པོ་ཅིག་ལ་སྐད་ཆ་བཤད་ནས་ཡང་ཅིག་བསམ་ཚུལ་དྲིས་ཡོད་ས་རེད། ད་དགེ་རྒན་དེ་ཚོ་གིས་སློབ་གྲྭ་ཡར་རྒྱས་བཏང་ཡ་སྒང་ནས་ཅིག་གྲོས་གཞི་འདྲ་འདྲ་བསམ་བློ་ག་རེ་བཏང་གི་འདུག་ད་ཅིག་ག་ཞུ་རེད། དགེ་རྒན་ཐོག་ལ་ཡང་ཞིབ་འཇུག་གནང་ཕྱོགས་ཀྱི་ནས་ཡག་ཤོས་གཅིག་ངས་ཨ་ད་འདི་མཐོང་སོང་། ཨ་ད་ཤེས་རིག་ལས་ཁུངས་ནས་2015ལོ་ལ་ཤེས་ཡོན་གྱི་ཞིབ་འཇུག་གནང་ཤག་དེའི་ནང་ལོགས་ལ་ཡང་དགེ་རྒན་གྱི་གྲངས་ཧ་ལམ་812ཙམ་ལ་ཅིག་ལ་བཀའ་འདྲི་གནང་འདུག་ཨ། རེད། བཀའ་འདྲི་གནང་ནས་ད་ཅིག་ག་ཞུ་རེད། 812ཟེར་ན་དགེ་རྒན་གྲངས་ནང་ནས་མང་པོ་རེད་འདུག་ཨ། ད་དེའི་ནང་ལོགས་ནས་ཁོ་རང་ཚོ་ཅིག་དགེ་རྒན་དེ་སློབ་ཕྲུག་གི་ཅིག་སློབ་སྦྱོང་ཡར་རྒྱས་འགྲོ་དགོས་ན་གལ་ཆེ་ཤོས་དེ་དགེ་རྒན་དེ་རེད་བ་ལ། རེད། དགེ་རྒན་འདི་ག་ཞུ་རེད། སློབ་ཁྲིད་གནང་སྟངས་ཀྱི་ཐབས་ཤེས་དེ་ཡིན་པ་ཡིན་ནའི་རེད། ད་teaching method ཟེར་གི་རེད་བ་ལ། ད་ག་ནང་བཞིན་སློབ་ཁྲིད་གནང་ཡག་གི་བརྗོད་ནང་དོན་དེ་teaching content ཟེར་གི་རེད་བ་ལ། དེ་ཚོ་ཚང་མ་གཅིག་གི་ག་ཞུ་རེད། ཧང་སང་ཡ་གལ་ཆེན་པོ་རེད་འདུག་བ། ད་དེའི་ནང་ལོགས་ལ་ཡ་གཅིག་ཁོ་རང་ཚོ་ལ་འདི་ཡར་རྒྱས་བཏང་ཡ་ཆེད་དུ་ཁོ་རང་ཚོས་གསུངས་ཤག 52%གཅིག་གི་དགེ་རྒན་ད་812དེའི་ནང་ནས་52%གཅིག་གི་ཁོ་རང་ཚོ་ལ་གཅིག་སྦྱོང་བརྡར་དེ་འདྲ་དགོས་འདུག་ཁོ་རང་ཚོས་གསུངས་ཤག་འདི་སྦྱོང་བརྡར་དེ་ཚོ་ཕན་པོ་ཞེ་པོ་འདུག་གསུངས་ཤག་ད་ག་ནང་བཞིན། 29%ལ་སྦྱོང་བརྡར་དེ་འདྲའི་ཁྱོན་ནས་རག་མ་སོང་། ཁོ་རང་ཚོས་དེ་འདྲས་གསུངས་ཟེར། ད་སྦྱོང་བརྡར་དེ་འདྲས་གནང་ཐུབ་ཡ་ད་དེ་ཚོ་བྱུང་བ་ཡིན་ན་ཁོ་རང་ཚོས་སློབ་ཁྲིད་གནང་སྟངས་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་ཧང་སང་ཡ་གི་ཁྱད་པར་འགྲོ་དུས་རང་བཞིན་གྱི་སློབ་ཕྲུག་ལ་ཡ་ཅིག་གི་ཕན་ཐོགས་ཡོང་ནས་ཨ་ནི་ཅིག་ག་ཞུ་རེད། ཡར་རྒྱས་འགྲོ་ཡ་དེ་འདྲའི་རང་བཞིན་ཡོང་གི་རེད་བསམ་གི་འདུག་ལགས། ལགས་སོ། ད་ཡང་བཙན་བྱོལ་བོད་མིའི་ད་སྤྱི་ཚོགས་ཀྱི་ནང་ན་སློབ་གྲྭ་དེ་འདྲ་མང་པོ་ཅིག་ཡོད་རེད། སློབ་ཕྲུག་ད་ཁྲི་གཉིས་ལྷག་ཙམ་ཡོད་ཙང་ཡང་ཅིག་སློབ་གྲྭ་ནང་གི་གཙོ་བོ་དེ་བོད་ཡིག་གཙོ་བོ་འཛིན་གྱི་ཡོད་ན་དབྱིན་ཇི་གཙོ་བོ་འཛིན་གྱི་ཡོད་ན་འདིའི་སྐོར་ན་བགྲོ་གླེང་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ཀྱི་རེད་བ། རེད། ད་ཅིག་བོད་ཡིག་འཛིན་ས་དེ་བོད་ཡིག་གཙོ་བོ་འཛིན་དགོས་རེད། དབྱིན་ཇི་གཙོ་བོ་འཛིན་དགོས་རེད། སྐད་ཆ་དྲིས་པ་ཡིན་ན་ད་བོད་ཡིག་གཙོ་བོ་འཛིན་གྱི་རེད། དེ་ཡོང་གི་རེད་བ་ལ། བསམ་བློའི་ཐོག་ནས་འཛིན་ཡག་དེ་ད་འཛིན་ཡག་དེ་ཅིག་ག་ཞུ་རེད། བསམ་བློའི་སྒང་ནས་སྐད་ཆ་རེད་བ་ལ། ད་དོན་དངོས་ཐོག་ལ་ཡང་ཅིག་བོད་ཡིག་དེ་ཧང་སང་ཡག་གི་ཉམས་རྒུད་སློབ་གྲྭ་ཁག་ལ་ཉམས་རྒུད་འགྲོ་གི་ཡོད་པ་དེ་གསལ་པོ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་བསྟན་འཛིན་ཆོས་གྲགས་ལགས་ཞུ་མཁན་ཅིག་གིས་སྔོན་མ་ཞིབ་འཇུག་གནང་ཤག་རེད། ཁོ་རང་གིས་ཞིབ་འཇུག་གནང་དུས་ཕྲུ་གུ་529ལ་སྐད་ཆ་དྲིས་ཤག་ད་ཡི་གེ་ཕར་ཚུར་འབྲེལ་བ་བྱེད་ཡ་ཡོད་མ་རེད་པས་ལ། ཡིག་འབྲེལ་བྱེད་ཡ་དེ་ག་འདྲས་བྱེད་ཀྱི་ཡོད་དྲིས་དུས་ཕྲུ་གུ་ ཧང་སང་ཡ་ཅིག་ལ་ཁོ་རང་གི་སྙན་ཐོ་དེའི་ནང་ལ་སྤུ་གུ་94.2་གི་ཡིག་འབྲི་བྱེད་ཡ་དེ་ཨིན་ཇིའི་ནང་ནས་བྱེད་ཀྱི་ཡོད་གསུངས་ཤག་ལགས་སོ། ཚེ་དབང་ཕུན་ཚོགས་ལགས། ད་ང་ཚོ་དུས་ཚོད་མི་འདུག་ད་ང་ཚོ་བཅར་འདྲི་ས་དེ་ཚེ་དབང་ཕུན་ཚོགས་ལགས་ཡིན། ད་བཙན་བྱོལ་བོད་མིའི་དཀའ་ངལ་དང་རེ་བ་ཞེས་པའི་རྩོམ་པ་པོ་རེད། ད་ཚེ་དབང་རིག་འཛིན་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་བསམ་ཚུལ་ལྷུག་པོར་བརྗོད་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཁོང་གི་དགོངས་ཚུལ་དེ་དག་ནི་རྩོམ་པ་པོ་ཁོང་རང་ཉིད་ཀྱི་བསམ་ཚུལ་ཡིན་པ་ལས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བསམ་ཚུལ་ཡིན་པ་མ་ངེས། ཐུགས་རྗེ་ཆེ་ཞུ་གི་ཡིན། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་གྱི་རྣམ་ཐར་མདོར་བསྡུས་དང་དགའ་ལྡན་ཁྲི་པའི་བྱུང་རིམ་བཅས་ལ་བགྲོ་གླེང་བྱ་རྒྱུ་ཡིན། ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནས་བཀའ་དྲིན་ཆེ།